From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་ནས། རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་14་དང་། ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་1་རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོའི་ཆུ་ཚོད་11་ནས་12་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་ནས། རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་14་དང་། ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་1་རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོའི་ཆུ་ཚོད་11་ནས་12་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཞིག་གློ་བུར་དུ་འདས་གྲོངས་སུ་གྱུར་ཡོད་པ་དེ་ནི་དོགས་པ་ཆེན་པོ་སྐྱེ་གཞིའི་གནས་ཚུལ་ཞིག་ཆགས་ཡོད་པ། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར། གྲགས་ཆེ་བའི་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཁྲིམས་རྩོད་པ་ཞིག་གཟའ་ཟླ་བའི་ཉིན་གློ་བུར་དུ་སྨན་ཁང་ནང་འདས་གྲོངས་གྱུར་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁང་གིས་བྱས་ན། ཞིང་པ་དང་ཡེ་ཤུ་ཆོས་བྱེད་པའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཁྲིམས་རྩོད་པ་ལིའུ་ཝེ་གོང་ནན་ཅིང་གྲོང་ཁྱེར་གྱི་མི་དམངས་བཅིངས་འགྲོལ་དམག་མིའི་སྨན་ཁང་ཨང་81་ལ་བསྐྱལ་ནས་ཆུ་ཚོད་ཁ་ཤས་ཤིག་ཕྱིན་པའི་རྗེས་སུ། མཆིན་པའི་ནད་གཞིས་རྐྱེན་པས་འདས་གྲོངས་གྱུར་ཡོད་ལུགས་བརྗོད་པས། རྣམ་ཀུན་རྒྱ་ནག་གཞུང་གི་མིང་ནས་སྡང་ཟུག་ཆེན་པོ་བྱེད་ཡུལ་ཁྲིམས་རྩོད་པ་ལིས་དེ་ལྟར་གློ་བུར་དུ་འདས་གྲོངས་གྱུར་བ་དེ་ནི། དོགས་པ་ཆེན་པོ་སྐྱེ་གཞི་ཞིག་ལ་མང་པོས་ངོས་འཛིན་བྱས་ཏེ་ཞིབ་དཔྱོད་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། གྲགས་ཆེ་བའི་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཁྲིམས་རྩོད་པ་ཞིག་གཟའ་ཟླ་བའི་ཉིན་གློ་བུར་དུ་སྨན་ཁང་ནང་འདས་གྲོངས་སུ་གྱུར་ཡོད་ཅིང་། དེ་ཡང་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། ཞིང་པ་དང་ཡེ་ཤུའི་ཆོས་བྱེད་པའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཁྲིམས་རྩོད་པ་ལི་བེ་ཀུང་ནན་ཅིང་གྲོང་ཁྱེར་གྱི་མི་དམངས་བཅིངས་འགྲོལ་དམག་གི་སྨན་ཁང་ཨང་81་ལ་བསྐྱལ་ནས་ཆུ་ཚོད་ཁ་ཤས་ཤིག་སོང་བའི་རྗེས་སུ། མཆིན་པའི་ནད་གཞིས་རྐྱེན་པས་འདས་གྲོངས་སུ་གྱུར་ཡོད་ལུགས་བརྗོད་ཡོད་པས། རྣམ་ཀུན་རྒྱ་ནག་གཞུང་གི་མི་སྣས་སྡང་ཟུག་ཆེན་པོ་བྱ་ཡུལ་ཁྲིམས་རྩོད་པ་ལི་དེ་ལྟར་གློ་བུར་དུ་འདས་གྲོངས་སུ་གྱུར་པ་དེ་ནི་དོགས་པ་ཆེན་པོ་སྐྱེ་གཞི་ཞིག་ལ་མང་པོས་ངོས་འཛིན་བྱས་ཏེ་ཞིབ་དཔྱོད་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད། བཱབ་ཧྥུ་ནི་ཨ་མི་རི་ཀར་རྟེན་གཞི་བྱས་པའི་ཡེ་ཤུའི་ཆོས་བྱེད་པའི་ཐོབ་ཐང་དོན་གཉེར་བ་ཞིག་ཡིན་པ་དང་། ཁོང་དང་ལིའི་འབྲེལ་བ་ཉེ་པོ་ཡོད་པ་ཞིག་ཡིན་ཞིང་། ཁོང་གིས་ལི་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནས་ཚུལ་འདི་ནི་དོགས་པ་ཆེན་པོ་སྐྱེ་གཞིའི་གནས་ཚུལ་ཅིག་ཡིན་པའི་རྣམ་འགྱུར་གསལ་པོ་བསྟན་ཏེ། རོའི་ཊར་གསར་སྤེལ་ཁང་ལ། ལི་ནི་ཆང་རག་འཐུང་མཁན་དང་ཐ་མག་འཐེན་མཁན་དེ་འདྲ་མིན་པས། གློ་བུར་དུ་ཁོང་གི་མཆིན་པ་འཕྲོ་བརླག་ཤོར་ཡས་དེ་འདྲ་ནི་ཡོང་མི་སྲིད་པ་ཞིག་རེད་ཅེས་བརྗོད་འདུག་བཱབ་ཧྥུ་ནི་ཨ་མི་རི་ཀའི་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་China Aid་ཅེས་པའི་འགན་འཛིན་ཡིན་ཞིང་། ཚོགས་པ་དེས་བསྒྲགས་གཏམ་ཞིག་སྤེལ་བའི་ནང་། ལིའི་ཕོ་བ་ཕྲན་བུ་བདེ་བོ་མ་བྱུང་བར་བརྟེན་ནས་སྨན་ཁང་ལ་ཕྱིན་ཡོད་པ་དང་། དེ་ནས་ཆུ་ཚོད་ཁ་ཤས་ཤིག་སོང་བའི་རྗེས་སུ་ཁོང་འདས་གྲོངས་སུ་གྱུར་བའི་གསལ་བསྒྲགས་བྱས་པ་རེད། སྨན་ཁང་གིས་ཟེར་ཡས་ལ། ཁོང་གི་མཆིན་པ་ལ་སྐྱོན་ཡོད་པར་བརྟེན་ནས་ཁྲག་ཟམ་མ་ཆད་པར་ཐོན་ཏེ་འཆི་སྐྱོན་བྱུང་སོང་ཞེས་བཤད་ཡོད་ཀྱང་། ལི་ནི་དེའི་གོང་ལ་བདེ་ཐང་རེད། བྱས་ཙང་ཁོང་འདས་གྲོངས་སུ་གྱུར་པ་དེའི་འགན་ཆ་ཚང་རྒྱ་ནག་གཞུང་ལ་ཡོད་པས། རྒྱ་ནག་གཞུང་གིས་སྦས་སྐུང་མ་བྱས་པར་གནས་ཚུལ་གསལ་པོ་འགྲེལ་བརྗོད་བྱེད་དགོས་པ་ཡིན་ཞེས་དགོས་འདུན་བཏོན་པ་དང་འབྲེལ། ཚོགས་པ་དེའི་འགན་འཛིན་བཱབ་ཧྥུ་ཡིས། ད་རེས་རྒྱ་ནག་གི་ཁྲིམས་རྩོད་པ་བློ་སྟོབས་ཆེ་ཤོས་ཤིག་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པར། ང་ཚོ་ཚང་མ་སེམས་སྡུག་ཧ་ཅང་ཆེན་པོ་བྱུང་། ཁོང་ལ་སྔ་ལོ་ཉེས་རྡུང་དྲག་པོ་བཏང་བའི་གནས་ཚུལ་བྱུང་བ་མ་ཟད། ནམ་ཞག་རྒྱུན་དུ་ནས་རྒྱ་ནག་གཞུང་གིས་སྟངས་འཛིན་ཆེན་པོ་བྱས་ཏེ། སྡིགས་སྐུལ་བྱས་པའི་གནས་ཚུལ་ཡང་ཐེངས་མང་པོ་བྱུང་མྱོང་ཡོད་པས། འཛམ་གླིང་ཡོངས་ཀྱིས་མཁས་དབང་ལིའི་གློ་བུར་དུ་འདས་གྲོངས་སུ་གྱུར་རྐྱེན་ཇི་ཡིན་གྱི་ཐད། རྒྱ་ནག་གཞུང་གི་ཕྱོགས་ནས་གནས་ཚུལ་ཆ་ཚང་གསལ་པོ་ཞིག་ངེས་པར་དུ་ཤོད་དགོས་པའི་དགོས་འདུན་ནན་པོ་འདོན་དགོས་པ་ཡིན་ཞེས་ཞུ་སྐུལ་བྱས་ཡོད་པ་རེད། ལི་འདས་པོ་དེ་ཉིད་ཀྱིས་ས་ཁང་ས་གནས་གཞུང་གིས་བཙན་འཕྲོག་བྱས་པའི་རྒྱ་ནག་གི་ཞིང་པ་མང་པོ་ཡོད་པ་དེ་དག་ལ་རོགས་རམ་བྱས་ཏེ། དེ་དག་གི་དཀའ་སྡུག་གི་གནས་ཚུལ་རྣམས་ཁྲིམས་སར་ཞུ་གཏུག་བྱས་ཏེ། ཁྲིམས་ཐོག་རང་ནས་བདེན་པ་མཐའ་གསལ་ཡོང་ཐབས་སུ་རང་ནུས་ཡོད་ཚད་བཏོན་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་ངོས་འཛིན་མེད་པའི་ཡེ་ཤུའི་ཆོས་ཚོགས་ཁག་གི་ཆོས་དཔོན་དང་ཆོས་བྱེད་པ་མང་ཚོགས་བཅས་དོ་དམ་དང་བཙོན་འཇུག་འོག་ནས་གློད་གྲོལ་ཡོང་ཐབས་སུ་ཤུགས་སྣོན་བརྒྱབ་པ་སོགས། རྒྱ་གཞུང་ལ་ཁ་གཏད་ཀྱི་ལས་དོན་ནུས་པ་ཐོན་པ་གནང་གི་ཡོད་པར་བརྟེན་ནས། ཁོང་ནི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣ་ཚོའི་མིག་ནང་གི་གྲ་མ་ལྟ་བུ་ཞིག་ཏུ་ཡང་གྱུར་ནས་སྡང་ཟུག་ཆེན་པོ་ཅིག་ཡོད་པ་དང་། China Aid་ཅེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པས་བརྗོད་དོན་བྱས་ན། སྔ་ལོའི་སྤྱི་ཟླ་10པར་ཁོང་གིས་ཞིང་པའི་ཐོབ་ཐང་རྩོད་ལེན་གྱི་གྱོད་གཞི་ཞིག་གི་ཐད་ལ་ལས་ཀ་བྱས་པའི་སྐབས་སུ། མི་ཚོགས་ཁག་ཅིག་གིས་ཁོང་ལ་ཉེས་རྡུང་དྲག་པོ་བཏང་སྟེ། གྱོད་གཞི་དེ་ཕྱིར་འཐེན་བྱེད་དགོས་པའི་སྡིགས་སྐུལ་བྱས་ཡོད་པ་རེད། དེ་ལྟར་ལི་བེ་ཀུང་གི་བློས་བཏང་གི་བྱས་རྗེས་དེ་ཚོར་ངོས་འཛིན་དང་ཆེ་བསྟོད་ཞུ་རྒྱུའི་ཆེད་དུ། ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོའི་ཐེབས་རྩ་ཁང་གིས་ཁོང་ལ་ཕྱི་ལོ་2008ཀྱི་ལོར་གཟེངས་རྟགས་ཤིག་གནང་ཡོད་པ་དང་། གཟའ་མིག་དམར་ཉིན་ཐེབས་རྩ་ཁང་དེས་གསལ་བསྒྲགས་ཤིག་སྤེལ་བའི་ནང་། གཙོ་འཛིན་ཁཱལ་གར་ཤི་མན་གྱིས། ལིའི་གྲོངས་རྐྱེན་ཇི་ཡིན་གྱི་ཐད་ལ་ཕྱོགས་ལྷུང་མེད་པར་རང་དབང་ལྡན་པའི་ཚོགས་སྡེ་ཞིག་གིས་ཞིབ་དཔྱོད་བྱེད་དགོས་པ་ནི་ཧ་ཅང་གི་གལ་ཆེན་པོ་རེད་ཅེས་བརྗོད་ཡོད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་བེན་ཁ་ཏིན་གྱིས་ཀྱང་དེ་མཚུངས་ཞིབ་དཔྱོད་བྱེད་དགོས་པའི་དགོས་འདུན་བཏོན་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རང་ཉིད་ཀྱི་སྲིད་དབང་རིང་དུ་གཏོང་རྒྱུར་རྒྱ་ནག་གི་ད་ལྟའི་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུའི་འཆར་གཞིར་ཨ་མི་རི་ཀའི་སྲིད་འཛིན་མཆོག་གིས་དོ་སྣང་གནང་གལ་ཆེན་པོ་ཡིན་ལུགས་གནད་དོན་དཔྱད་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་རིང་དུ་གཏོང་ཆེད། རྒྱ་ནག་གི་ད་ལྟའི་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུའི་འཆར་གཞིར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཐུགས་འཚབ་དེ་ཙམ་གནང་གི་མེད་ཅིང་། འོན་ཏེ་དོན་དངོས་ཐོག་གནད་དོན་འདིར་སྲིད་འཛིན་མཆོག་གིས་ངེས་པར་དུ་ཐུགས་འཚབ་གནང་དགོས་ལུགས་གནད་དོན་དཔྱད་ཞིབ་པ་ཚོས་འགྲེལ་བརྗོད་གནང་བཞིན་ཡོད་པ་རེད། སྲིད་འཛིན་ཁྲམ་གྱི་གསར་འགོད་མགྲིན་ཚབ་པ་ས་ར་སན་ཌར་གྱིས་རེས་གཟའ་ཟླ་བའི་ཉིན་གསར་འགོད་པ་ཚོར་འགྲེལ་བརྗོད་གནང་དོན་ལ། འདི་ནི་རྒྱ་ནག་གིས་ཐག་གཅོད་བྱ་དགོས་པ་ཞིག་ཡིན་པ་དང་། རྒྱ་ནག་གིས་རང་ཉིད་ཀྱི་ཁེ་ཕན་དང་འཚམ་པའི་ཐག་གཅོད་ཅིག་བྱེད་ངེས་རེད་ཅེས་གསུངས་ཡོད་པ་རེད། འོན་ཏེ་སྲིད་འཛིན་ཞི་ཡི་ལས་ཡུན་རིང་དུ་གཏོང་རྒྱུའི་ཐག་གཅོད་འདི་ལོ་རབས་70པའི་ནང་ཨ་མི་རི་ཀའི་སྲིད་འཛིན་རི་ཅར་ནིག་སན་གྱིས་རྒྱ་ནག་གི་གནད་དོན་ལ་གདོང་ལེན་བྱེད་དགོས་པའི་དཀའ་རྙོག་བྱུང་བའི་རྗེས་སུ། ཨ་རིའི་སྲིད་འཛིན་གྱིས་གདོང་ལེན་བྱེད་དགོས་པའི་དཀའ་རྙོག་ཆེན་པོ་ཞིག་ཆགས་རྒྱུ་ཡིན་པ་གནད་དོན་དཔྱད་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། དེ་ཡང་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡུལ་དེའི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀྱིས་སྲིད་དབང་ལས་ཡུན་གཉིས་ལྷག་བྱ་མི་ཆོག་པའི་ཁྲིམས་ཡིག་དེར་བསྒྱུར་བཅོས་བཏང་སྟེ། ལོ་ངོ་མང་པོ་མུ་མཐུད་སྲིད་དབང་སྒེར་གཅོད་བྱ་རྒྱུའི་འཆར་གཞི་འདི་ནི། ཁོ་པ་མི་ཚེ་གང་པོ་རྒྱ་ནག་གི་སྲིད་འཛིན་བྱ་རྒྱུའི་འཆར་གཞི་ཡིན་པ་དང་། གལ་ཏེ་གནས་སྟངས་འདི་འདྲ་ཞིག་བྱུང་བ་ཡིན་ན། ཨ་མི་རི་ཀས་རྒྱ་ནག་གི་གནད་དོན་ལ་མུ་མཐུད་གདོང་ལེན་བྱ་རྒྱུར་དཀའ་ངལ་ཆེན་པོ་འཕྲད་སྲིད་པ་དང་། དེ་བཞིན་དེང་སྐབས་སྲིད་འཛིན་ཞི་ཡིས་ལྷོ་རྒྱ་ནག་རྒྱ་མཚོ་ཁུལ་དང་། དེ་ག་ནང་བཞིན་ཨེ་ཤི་ཡ་དང་འཛམ་གླིང་ས་ཁུལ་གང་སར་ཆབ་སྲིད་དང་དཔལ་འབྱོར་གྱི་ཤུགས་རྐྱེན་ཆེན་པོ་གཏོང་ཐབས་བྱེད་བཞིན་པ་འདིས། ཨ་མི་རི་ཀའི་ཕུགས་རྒྱང་རིང་པོའི་དམིགས་ཡུལ་དང་ཁེ་ཕན་ལ་ཁྱད་པར་དང་འགྱུར་བ་ག་འདྲ་ཞིག་འགྲོ་མིན་ཐད་ལ་ཡང་དྲི་བ་གསར་པ་མང་པོ་ཞིག་ཡོང་བཞིན་ཡོད་ལུགས་གནད་དོན་དཔྱད་ཞིབ་པ་ཚོས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་ཝུ་ཌྲོ་ཝིལ་སན་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་དང་། དེ་སྔ་ཨ་རིའི་གཞུང་གི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་ཕྱི་སྲིད་དྲུང་ཆེན་གྱི་འགན་འཁུར་མྱོང་མཁན་མཁས་པ་ཨབ་ར་ཧམ་ཌེན་མཱག་གིས་གསུངས་དོན་ལ། སྲིད་འཛིན་གྱི་ལས་དུས་ལ་ཚད་བཀག་མེད་པ་བཟོ་རྒྱུའི་ཐག་གཅོད་འདིས་ད་ཆ་སྲིད་འཛིན་ཞི་ཅིན་ཕིང་གི་སྟོབས་ཤུགས་ཇི་ཙམ་ཆེན་པོ་ཆགས་ཡོད་པའི་མཚོན་དོན་དང་དཔེ་མཚོན་ཞིག་ཆགས་ཡོད་པ་རེད། དེ་ག་ནང་བཞིན་སྔར་ལམ་སྲོལ་རྒྱུན་ལ་ལྟོས་མེད་ཀྱིས་ཐག་གཅོད་འཛེམ་ཟོན་མེད་པ་བྱ་རྒྱུའི་རྟགས་མཚན་ཞིག་ཀྱང་མཚོན་ཡོད་པ་རེད་ཅེས་དང་། ཐག་གཅོད་དེ་བྱས་པའི་རྗེས་སུ་སྲིད་འཛིན་ཞི་ཡིས་རྒྱལ་ནང་ཆབ་སྲིད་དང་དཔལ་འབྱོར་དང་འབྲེལ་བའི་དམིགས་ཡུལ་ཁག་འཛེམ་ཟོན་མེད་པར་སྒྲུབ་ཐབས་བྱ་རྒྱུའི་གདེང་ཚོད་གསར་བ་ཞིག་ཡོང་རྒྱུ་ཡིན་པ་དང་། དེ་ག་ནང་བཞིན་ཕྱི་འབྲེལ་གྱི་དམིགས་ཡུལ་ཁག་མཇུག་སྐྱོང་བྱ་རྒྱུའི་གདེང་ཚོད་གསར་བ་ཞིག་རྙེད་ཀྱི་རེད་ཅེས་གསུངས་འདུག། ཡང་རྒྱ་ནག་ཐོག་ལ་ཉམས་ཞིབ་གནང་མཁན་བིལ་བི་ཤོབ་ཀྱིས་གསུངས་དོན་བྱས་ན། སྔ་ལོ་རྒྱ་ནག་གཞུང་གིས་ཞི་ཅིན་ཕིང་གི་ལྟ་གྲུབ་ཞེས་པ་དེ་ཡུལ་དེའི་རྩ་ཁྲིམས་ནང་བཅུག་པའི་རྗེས་སུ་ད་ལྟའི་གནས་ཚུལ་འདི་འདྲ་ཞིག་བྱུང་རྒྱུ་ཡིན་པའི་ལམ་ཁ་གསལ་སྟོན་བྱས་ཡོད་རེད། ཁོང་གི་ལྟ་གྲུབ་རྩ་ཁྲིམས་ལ་བཅུག་པ་དེས་ཁོ་པ་མ་ཤི་བར་དུ་སུ་གང་གིས་ཁོང་ལ་འགྲན་ཟླ་བྱ་རྒྱུ་མེད་པའི་མཛུབ་སྟོན་བྱས་པ་ཞིག་རེད། ད་ལྟ་བར་ལོ་ངོ་བཅུ་ཕྲག་མང་པོ་ལག་བསྟར་བྱས་པའི་རྒྱ་ནག་གི་འགོ་ཁྲིད་འདེམས་ཕྱོགས་དང་འགོ་ཁྲིད་ཀྱི་ལས་ཡུན་ལམ་ལུགས་ལ་འགྱུར་བ་བཏང་བ་དེ་ནི་སྲིད་འཛིན་ཞི་ལ་དེ་སྔ་ནས་ཡོད་པའི་དམིགས་ཡུལ་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་པ་རེད། འགོ་ཁྲིད་འདེམས་འཇོག་གི་ལམ་ལུགས་གསར་པ་འདིས་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀྱི་ནང་ལ་རྒྱ་ནག་དེ་འདེམས་སྐབས་ཆེ་རུ་འགྲོ་རྒྱུའི་གནས་སྟངས་ཤིག་ཆགས་ཡོད་པ་དང་། གཞི་རྐང་སྲིད་འཛིན་ཞི་ཡི་ལས་དུས་སྐབས་སུ་ལྷོ་རྒྱ་ནག་རྒྱ་མཚོ་དང་ཤར་ཨེ་ཤི་ཡ་དང་དབུས་ཨེ་ཤི་ཡ། ཡུ་རོབ་དང་ཨ་ཧྥེ་རི་ཁ་སོགས་བར་མཚོ་ལམ་གྱི་འབྲེལ་མཐུད་འཛུགས་རྒྱུའི་ལས་འཆར་རྒྱུད་གཅིག་དང་ལམ་གཅིག་ཞེས་པ་སོགས་ཀྱི་ཐད་ལ་རྒྱ་ནག་གི་ལངས་ཕྱོགས་དེ་ཧ་ཅང་ཁེངས་དྲེགས་ཆེན་པོ་ཆགས་ཡོད་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། གནད་དོན་འདི་ནི་གྲང་དམག་འཁོན་འཛིན་གྱི་རྗེས་སུ་ཨ་མི་རི་ཀས་འགོ་ཁྲིད་པའི་འཛམ་གླིང་གི་སྒྲོམ་གཞིར་དཀའ་ངལ་ཆེན་པོ་ཞིག་ཆགས་ཡོད་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ལ་བསྒྱུར་བཅོས་གཏོང་རྒྱུའི་འཆར་གཞིར། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ལ་བསྒྱུར་བཅོས་གཏོང་རྒྱུའི་འཆར་གཞིར་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་དང་ཕྱི་སྲིད་ལྷན་ཁང་གཉིས་ཀྱིས་ཡ་ལན་གང་ཡང་གནང་མེད་ཅིང་། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོས་གནད་དོན་འདིར་དོ་སྣང་གནང་འགོ་བཙུགས་ཡོད་པ་རེད། གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་འགན་འཛིན་སྐུ་ཞབས་ཨིད་རོ་ཡིས་ཀྱིས་གསུངས་དོན་ལ། རྒྱ་ནག་དེ་བཞིན་རང་དབང་དང་ཁྲིམས་ཀྱི་ལམ་ལུགས་ཕྱོགས་ལ་མདུན་སྐྱོད་བྱ་རྒྱུ་ལས་ལྡོག་སྟེ། ད་ལྟ་འཆར་གཞི་རྒྱག་བཞིན་པ་འདི་ནི་བློ་འཚབ་བྱ་དགོས་པ་ཞིག་རེད་ཅེས་གསུངས་འདུག། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་རྩ་ཁྲིམས་ནང་གསལ་བའི་ཡུལ་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་ཡུན་བསྟུད་མར་གཉིས་ལ་ཚད་བཀག་བཟོས་ནས་ཡོད་པ་དེ་ལ་འགྱུར་བ་གཏོང་རྒྱུ་རྒྱ་ནག་དམར་ཤོག་ཚོགས་པས་གྲོས་འཆར་བཏོན་ཡོད་པ་དང་། གལ་སྲིད་སྲིད་འཛིན་གྱི་ལས་ཡུན་ཚད་བཀག་མེད་པའི་ཐག་གཅོད་བྱུང་བ་ཡིན་ན། དེས་བོད་ཀྱི་གནད་དོན་ལ་གང་ཞིག་མཚོན་གྱི་ཡོད་མེད་དང་། དེ་བཞིན་ཐའེ་ཝན་དང་ཧོང་ཀོང་ལ་བརྡ་ལན་ག་འདྲ་ཞིག་གཏོང་མིན་སྐོར་གསར་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ནང་གལ་གནད་ཅན་གྱི་མཇུག་འབྲས་ཡོང་རྒྱུ་ཙམ་མ་ཟད། དེའི་ཤུགས་རྐྱེན་དང་རྗེས་འབྲས་འཛམ་གླིང་གི་ས་ཁུལ་གཞན་ནང་ཡོང་རྒྱུ། རྒྱ་ནག་དམར་ཤོག་ཚོགས་པའི་ཡུལ་གྱི་རྩ་ཁྲིམས་ནང་གསལ་བའི་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་ཡུན་བསྟུད་མར་གཉིས་ལ་རྒྱས་བཅད་ཡོད་པ་དེ་མེད་པར་བཟོ་རྒྱུའི་བསྐྱར་བཅོས་ཀྱི་གྲོས་འཆར་བཏོན་ཡོད་པ་རེད་འདུག། ད་ལྟའི་ཆར་ཕྱི་ལོ་1982་ལོར་གཏན་འབེབས་བྱས་པའི་རྒྱ་ནག་གི་རྩ་ཁྲིམས་ནང་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་ཡུན་མང་མཐའ་བསྟུད་མར་གཉིས་ལས་བྱས་ཆོག་གི་མེད་པ་དང་། རྩ་ཁྲིམས་ནང་གསལ་བའི་ཆ་རྐྱེན་མེད་པར་བཟོ་རྒྱུ་དེ། སྲིད་འཛིན་ལས་ཐོག་ཞི་ཅིན་ཕིང་ཕྱི་ལོ་2023་རྗེས་སྲིད་འཛིན་གོ་གནས་ཐོག་མུ་མཐུད་གནས་རྒྱུའི་ངེས་གཏན་གྱི་ཐབས་ལམ་ཞིག་ཡིན་པ་མ་ཟད། ལས་ཡུན་ཚད་བཀག་གང་ཡང་མེད་པར་བཟོ་རྒྱུ་ཡིན་པ་རེད། གོང་ཞུས་ཀྱི་གནད་དོན་ཐོག་རྒྱ་ནག་སྐོར་ཆེད་ལས་པ་དང་ཤེས་ཡོན་ཅན་ཚོའི་ཁྲོད་གྲོས་གླེང་མང་དག་ཞིག་བྱུང་ཡོད་པ་དང་། གལ་སྲིད་སྲིད་འཛིན་ལས་ཡུན་ཚད་བཀག་མེད་པར་བཟོས་པ་ཡིན་ན། སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་དམར་ཤོག་ཚོགས་པའི་རྩ་ཁྲིམས་ནང་གསལ་བའི་ལོ་10འི་ལས་ཡུན་མེད་པར་བཟོས་ཏེ། རྒྱ་ནག་གི་དེང་དུས་ལོ་རྒྱུས་ནང་འགོ་ཁྲིད་གཉིས་པ་ཆགས་རྒྱུ་ཡིན་པ་རེད་འདུག། ལས་ཡུན་ཚད་བཀག་མེད་པའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འོག་བོད་དང་འབྲེལ་བའི་གནས་ཚུལ་གཉིས་ཡོང་སྲིད་པའི་སྐོར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ཉམས་ཞིབ་པ་ཡིན་པ་ཌོག་ཊར་རིག་འཛིན་རྡོ་རྗེ་ལགས་ཀྱིས་གསུངས་འདུག། དེ་ཡང་སྲིད་འཛིན་ཞི་ཅིན་ཕིང་ཡིས་རྒྱ་ནག་དམར་ཤོག་ཚོགས་པ་དང་གཞུང་ཐོག་སྲིད་དབང་སྒེར་འཛིན་གྱི་དབང་སྒྱུར་འཛིན་པའི་བྱེད་སྟངས་ལ་ལྟ་ཞིབ་བྱེད་པའི་སྐབས། ཁྱད་མཁས་ཚོས་སྔོན་དཔག་བྱས་པ་དེ་གང་འཚམ་ཞིག་ཏག་ཏག་མངོན་ཡོད་པ་དང་། རང་གི་ཅོག་ཙེའི་སྟེང་ཡོད་པའི་གང་ཞིག་ཐོག་སྲིད་འཛིན་ཞི་ཅིན་ཕིང་ལ་དབང་ཆ་ཡོད་པའི་སྐབས། ཟུར་འཇོག་བྱས་པའི་བོད་ཀྱི་གནད་དོན་དེ་བོད་མི་ཚོར་དུས་རབས་གསར་པ་དངོས་གནས་ཤིག་སྒོ་མོ་ཕྱེ་རྒྱུ་ཡིན་པའི་སྐོར། བོད་གནས་ཉམས་ཞིབ་པ་ཌོག་ཊར་རིག་འཛིན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་འདུག། འོན་ཀྱང་སྲིད་དབང་གཅིག་ཏུ་བསྡུས་པ་དང་ལས་ཡུན་གཉིས་བསྟུད་མར་གྱི་ཆ་རྐྱེན་མེད་པར་བཟོས་པ་ཙམ་གྱིས་འགྲིག་རྒྱུ་མིན་པ་དང་། སྲིད་འཛིན་ཞི་ཡིས་རྒྱ་སྐད་དུ་མིན་ཙུ་སམ་རྒྱ་ནག་ནང་གྲངས་ཉུང་མི་རིགས་ཞེས་བོད་ནང་དབང་ཆའི་ཐོག་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་དང་། བོད་ཀྱི་གནད་དོན་སྐོར་གཙུག་ལག་སློབ་རིག་མཁས་པ་ཐེ་བའི་ཁ་བྲལ་རིང་ལུགས་ལ་ཁ་གཏད་དང་ངོ་རྒོལ་བྱེད་པའི་རྒྱ་ནག་གི་དཔོན་དབང་སྲི་ཞུའི་དབང་ཆ་མེད་པར་བཟོ་དགོས་ཡོད་པ་རེད། བོད་ཀྱི་གནད་དོན་སེལ་རྒྱུ་རྒྱ་ནག་གི་མཐོ་རིམ་འགོ་ཁྲིད་དང་ཐབས་ལམ་འཚོལ་རྒྱུར་བཀག་འགོག་བྱས་པའི་བརྒྱུད། གོང་ཞུས་ཚོགས་ཁག་དེ་འཚོ་གནས་ཐུབ་ཀྱི་ཡོད་པ་མ་ཟད། ཚོགས་ཁག་དེ་ནི་རྒྱ་ནག་ནང་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཆེ་ཤོས་ཡོད་པ་ཞིག་ཡིན་པ་དང་། ཞི་ཅིན་ཕིང་ཡིས་དེ་བྱེད་ཐུབ་མིན་དུས་ཚོད་རང་གིས་ཁ་གྲག་རྒྱུ་ཡིན་པའི་སྐོར་ཌོག་ཊར་རིག་འཛིན་རྡོ་རྗེ་ལགས་ཀྱིས་གསུངས་འདུག། གནད་དོན་གཉིས་པ་དེ་ནི་དབྱིན་ཇིའི་ལོ་རྒྱུས་སྨྲ་བ་ལོརཌ་ཨེག་ཊོན་གྱིས་དབང་ཆའི་ངན་ལྷད་བཟོ་རྒྱུ་དང་དབང་ཆ་གཅིག་སྡུད་ཡོད་པ་དེ་ངན་ལྷད་དང་ལྐོག་རྔན་གྱི་གནས་ཚུལ་དེ་བས་ཆེ་རུ་འགྲོ་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་ལྟར། སྲིད་འཛིན་ཞི་ཅིན་ཕིང་ལ་དབང་ཆ་ཆེན་པོ་ཡོད་པ་དེ་མའོ་ཙེ་ཏུང་གི་གདུག་རྩུབ་ཅན་དང་རྐྱེན་ངན་གྱི་ལས་འགུལ་བསྐྱར་ཟློས་བྱ་རྒྱུ་ཡིན་པ་དང་། མའོ་ཙེ་ཏུང་ཕྱི་ལོ་1935་ནས་1976་ལོར་མ་ཤི་བར་ལོ་ངོ་40་ལྷག་དབང་ཆའི་ཐོག་བསྡད་ཡོད་པ་དང་། ཁོང་ཚོའི་འགོ་ཁྲིད་གོ་དབང་གི་ཐབས་ཇུས་ནང་ཞི་དང་མའོའི་བར་འདྲ་མཚུངས་ཀྱི་ལམ་བུ་ཡོད་པ་དང་། མའོ་ཙེ་ཏུང་ཡིས་ཕྱི་ལོ་1950འི་འགོ་སྟོད་ཙམ་ནང་ས་ཞིང་བཅོས་བསྒྱུར་བརྒྱུད་རང་གི་དབང་ཆ་གཅིག་སྡུད་བྱས་ཡོད་པ་དང་། ཞི་ཅིན་ཕིང་ཡིས་ཚོགས་པའི་ཐོག་སྟངས་འཛིན་བྱས་པའི་རྗེས་ལྐོག་ཟ་རུལ་སུངས་ལ་ཁ་གཏད་དང་མེད་པ་བཟོ་རྒྱུའི་ལས་འགུལ་ཤུགས་ཆེར་ལག་བསྟར་བྱས་ཡོད་པ་རེད། མའོ་ཙེ་ཏུང་གི་མདུན་མཆོང་ཆེན་མོའི་ལས་འགུལ་རྐྱེན་མུ་གེ་བྱུང་བའི་ནང་ཕལ་ཆེར་མི་གྲངས་ས་ཡ་50་ཙམ་མེད་པ་ཆགས་ཡོད་པ་དང་། དེ་ནི་རྒྱ་ནག་མི་མང་གིས་བཟོད་བསྲན་བྱས་པའི་གཏོར་བཅོམ་གྱི་ལས་འགུལ་ཞིག་ཡིན་པ་རེད། འོན་ཀྱང་སྲིད་འཛིན་ཞི་ཅིན་ཕིང་གིས་རྒྱུད་དང་ལམ་གཅིག་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་སྔར་དང་མི་འདྲ་བའི་རྒྱལ་ཁབ་མང་པོ་ཞིག་ནང་རྒྱ་སྐྱེད་བྱས་པའི་སྐབས། དེང་དུས་ཀྱི་རྒྱ་ནག་མི་འདྲ་བ་ཡིན་པ་དང་། དེའི་ཆ་ནས་ཞི་ཅིན་ཕིང་དང་རྒྱུད་དང་ལམ་གཅིག་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་རྒྱལ་སྤྱིའི་ནང་ཆེ་བསྟོད་ཤུགས་ཆེ་བྱ་རྒྱུའི་དམིགས་དོན་དངོས་གནས་དེ་ཡིས། རྒྱ་ནག་བསྐྱར་དུ་དབྱིན་སྐད་དུ་Middle Kingdom སམ་དབུས་རྒྱལ་ཁམས་བཟོ་རྒྱུ་ཡིན་པ་དང་། གོ་ལའི་ནང་དབང་ཆ་འགྲན་བསྡུར་སྐབས་རྒྱ་ནག་གིས་ཕྱིའི་ཡུལ་ཁག་ནང་རང་གི་དབང་ཆ་ནན་རྩོད་བྱ་རྒྱུ་རང་གི་མཐུན་ཕྱོགས་གསར་སྐྲུན་བྱ་རྒྱུ་ཡིན་པ་དང་། དེ་འདྲའི་ཁོར་ཡུག་ཞིག་གི་ནང་སྲིད་འཛིན་ཞི་ཅིན་ཕིང་འོག་བོད་ནང་གི་གནས་སྟངས་དེ་བས་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་པའི་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ཉམས་ཞིབ་པ་ཌོག་ཊར་རིག་འཛིན་རྡོ་རྗེ་ལགས་ཀྱིས་གསུངས་འདུག། དེ་དང་ཕྱོགས་མཚུངས། གལ་སྲིད་རྒྱ་ནག་གིས་རང་གི་འགོ་ཁྲིད་ཞི་ཅིན་ཕིང་གི་སྲིད་འཛིན་ལས་ཡུན་རྒྱས་ཆད་མེད་པ་བཟོ་རྒྱུའི་འཆར་གཞི་ལམ་ལྷོང་བྱུང་བ་ཡིན་ན། ཐའེ་ཝན་དང་ཧོང་ཀོང་ནང་དམངས་གཙོའི་ལམ་ལུགས་ལ་བརྡ་ལན་ངན་པ་ཞིག་གཏོང་རྒྱུ་ཡིན་པའི་སྐོར་ཉམས་ཞིབ་ལྟེ་གནས་ཁང་རང་དབང་ཁང་པས་འགྲེལ་བརྗོད་བྱས་ཡོད་པ་རེད་འདུག། གོང་ཞུས་རྒྱ་ནག་གི་འཆར་གཞི་དེ་ཡིས་ཉིན་གཅིག་རྒྱ་ནག་ནང་གུ་ཡངས་ཀྱི་སྲིད་བྱུས་དང་གནས་སྟངས་ཡག་པོ་ཞིག་ཡོང་རྒྱུའི་རེ་བ་དེ་མེད་པར་གྱུར་ཡོད་པའི་སྐོར། ཉམས་ཞིབ་ལྟེ་གནས་རང་དབང་ཁང་པའི་ཚོགས་གཙོ་མའི་ཀལ་ཨབ་རམ་ཨོ་ཝིས་ཡིས་ཁ་ཉིན་རེས་གཟའ་ཟླ་བའི་ཉིན་སྤེལ་བའི་ཕྱི་བསྒྲགས་ནང་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག་ཁོང་གིས་མུ་མཐུད་གསུང་ཡག་ལ། ཐག་གཅོད་དེ་ཡིས་རྒྱ་ནག་གི་གནོན་ཤུགས་ཆེན་པོའི་འོག་སླེབས་པའི་ཧོང་ཀོང་དང་ཐེ་ཝན་ནང་དམངས་གཙོའི་བསམ་ཚུལ་ལ་ཡ་ང་བའི་བརྡ་ལན་ཞིག་ཡིན་པ་མ་ཟད། རྒྱ་ནག་གིས་དམངས་གཙོའི་སྒྲིག་འཛུགས་དང་ལམ་སྲོལ་ལ་བྱེད་སྒོ་མེད་པའམ་ཉུང་ཤས་ལས་མེད་པའི་འཛམ་གླིང་གི་ལམ་ལུགས་གསར་པ་ཞིག་བཟོ་རྒྱུའི་འབད་བརྩོན་ཤུགས་ཆེ་རུ་གཏང་གི་ཡོད་པའི་སྐོར་ཉམས་ཞིབ་ལྟེ་གནས་རང་དབང་ཁང་པའི་ཚོགས་གཙོ་ཡིས་འགྲེལ་བརྗོད་གནང་བའི་ཐོག་སྲིད་འཛིན་གྱི་ལས་ཡུན་མེད་པ་བཟོ་རྒྱུའི་རྒྱ་ནག་གི་འཆར་གཞི་དེ་ཡིས་དམར་ཤོག་རྒྱལ་ཁབ་དེའི་དཔལ་འབྱོར་དང་དབང་ཆ་ཆེ་རུ་ཕྱིན་པའི་སྐབས་དམངས་གཙོའི་ཕྱོགས་སུ་འགྲོ་རྒྱུ་འགོག་ཏུ་མེད་པ་ཞིག་ཡིན་པ་ཨ་མི་རི་ཀའི་ནང་མང་པོ་ཞིག་གིས་འཛིན་པའི་ལྟ་ཚུལ་དེ་མེད་པ་ཆགས་རྒྱུ་ཡིན་པའི་སྐོར་ཉམས་ཞིབ་ལྟེ་གནས་རང་དབང་ཁང་པའི་ཚོགས་གཙོ་མའི་ཀལ་ཨབ་རོ་མོ་ཝིས་ཡིས་གསུངས་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཙན་བྱོལ་བོད་མིའི་ཟློས་གར་ས་གནས་བདེ་སྐྱིད་གླིང་གཞིས་ཆགས་སུ་ཁྱིམ་པ་ཚོས་ནང་ཆོས་སློབ་སྦྱོང་དང་ཉམས་ལེན་བྱེད་ཕྱོགས་ཀྱི་ལས་འཆར་ཞིག་གསར་འཛུགས་བྱས་ཡོད་པའི་སྐོར་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་མིག་དམར་ཉིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་ལ་ཁྱིམ་པ་ཚོས་སློབ་གཉེར་བྱེད་པའི་ལས་གཞི་ཞིག་འགོ་འཛུགས་ཀྱི་མཛད་སྒོ་གནང་འདུག་པ་དང་། དེ་ཡང་ལྡེ་ར་ལྡུན་ཆོལ་གསུམ་གསར་འབྱོར་སྐྱིད་སྡུག་གི་ཚོགས་གཙོ་བློ་བཟང་དཔལ་ལྡན་ལགས་ཀྱིས། ལས་གཞི་འདི་ལག་བསྟར་གནང་དགོས་པའི་དམིགས་ཡུལ་སྐོར་ལ་འགྲེལ་བརྗོད་གནང་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་དང་ཡང་སྒོས་རང་ཅག་གངས་ཅན་པ་རྣམས་ལ་མི་རེ་ངོ་རེ་ལ་འགན་ཡོད་པར་བཀའ་སློབ་ཟབ་མོ་དུས་རྟག་ཏུ་ཕེབས་བཞིན་པ་ལྟར། རིས་སུ་མ་ཆད་པའི་མདོ་སྔགས་ཟུང་འབྲེལ་གྱི་ཆོས་གྲྭ་ཆེན་པོའི་དགེ་འདུན་གྱི་སྡེ་དང་བཙུན་མའི་སྡེ་རྣམས་སུ་དུས་ད་ལྟའི་བར་མ་ཉམས་པར་བཞུགས་ཐུབ་པ་བྱུང་ཡོད་པ་དང་། དུས་རབས་21་པ་འདིའི་ནང་༸གོང་ས་མཆོག་གི་བཀའ་དགོངས་བཞིན་ཁྱིམ་པ་རྣམས་ནས་ཀྱང་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་ཆོས་ཀྱི་ཤེས་ཡོན་འདི་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་དགོངས་དོན་སྒྲུབ་པའི་ཕྱིར། ལྡེ་ར་ལྡུན་ཁུལ་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པ་ནས་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་དར་སྤེལ་གྱི་མཚན་བྱང་ཐོག་ལས་འཆར་འདི་སྤེལ་བ་ཞིག་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་ག་རེ་ཟེར་ན་ད་ཅིག་༸གོང་ས་མཆོག་གི་དེའི་ད་ཅིག་ང་རང་ཚོ་མི་སྐྱ་ཚོ་གི་བོད་བརྒྱུད་ནཱ་ལེནྡྲ་ད་ནཱ་ལེནྡྲ་གི་ཤེས་ཡོན་འདི་རིག་གཞུང་འདི་སློབ་སྦྱོང་བྱེད་དགོས་ཡ་དང་དེ་འདྲའི་དེ་རྟག་ཏུ་གསུངས་བསྡད་རོགས་ལགས། འདིའི་ཐོག་ལ་ད་ང་ཚོ་གི་ཨ་ནི་ཅིག་ང་རང་ཚོ་ལྡེ་ར་ལྡུན་ལ་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པ་ཅིག་ཡོད་རེད། འདི་ཡང་ད་ཚོགས་པ་ཅིག་བྱེད་དུས་ཁོ་ད་ག་པར་ཊི་བཏང་བསྡད་ཡ་ད་ཅིག་རྩེད་མོ་རྩེ་བསྡད་ཡ་འདྲ་བོ་གཅིག་པོ་མ་ཡིན་པའི་གི་ཨ་ནི་ཅིག་སོ་སོ་གི་རིག་གཞུང་ཅིག་དང་ལྷག་པར་དུ་༸གོང་ས་མཆོག་གི་བཀའ་དགོངས་དེ་དུས་ད་ལྟ་དེ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཅིག་ང་ཚོ་རྒྱུན་ལས་ཐུན་མོང་གི་ཐག་གཅོད་ཀྱི་ཐོག་ནས་དེ་རིང་ཅིག་ནས་འགོ་བཙུགས་ཡིན་ནའང ། དཔལ་ནཱ་ལེནྡྲའི་ཤེས་ཡོན་དར་སྤེལ་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་ས་སྐྱ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་གདན་ཞུ་གནང་འདུག་པ་དང་། ས་སྐྱ་གོང་མ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་བའི་ནང་། ལྡེ་ར་ལྡུན་ས་གནས་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པ་ནས་ལས་འགུལ་འདི་འདྲ་ཞིག་བརྩམས་པ་དེར་ཡི་རང་བསྔགས་བརྗོད་དང་སངས་རྒྱས་བཅོམ་ལྡན་འདས་སྨན་པ་ལྟ་བུ་དང་དམ་པའི་ཆོས་དེ་སྨན་ལྟ་བུ་ལ་ངོས་འཛིན་དང་། སོ་སོ་རང་ཉིད་ནད་པ་ལྟ་བུ་ངོས་འཛིན་བྱེད་དགོས་པ་ལྟར། སོ་སོ་རང་ཉིད་ལ་ན་ཚ་ག་རེ་ཡོད་པ་རེད་ཅེ་ན། འདོད་ཆགས་དང་ཞེ་སྡང་གཏི་མུག་སོགས་ཉོན་མོངས་པའི་ནད་ཀྱིས་མནར་ནས་ཡོད་པ་དང་། དཔེར་ན་སྨན་པ་མཁས་པ་ཞིག་ལ་ནད་པ་ཚབས་ཆེན་ཞིག་བསྟེན་ནས་སྨན་པའི་བཀའ་མངགས་བཞིན་མ་བསྒྲུབས་པ་ཡིན་ན། ནད་ལ་དྲག་སྐྱེད་མེད་པ་ནང་བཞིན་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་དང་ཉམས་ལེན་མ་བྱས་པར་ནད་དེ་ལས་ཐར་ཐབས་མེད་པ་ནང་བཞིན་སྡུག་བསྔལ་ཐར་ཐབས་མེད་པས། ཆོས་ལ་སློབ་སྦྱོང་བྱེད་དགོས་པ་དང་སློབ་སྦྱོང་བྱས་པ་དེར་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག། ལས་གཞི་དེའི་སྒོ་འབྱེད་མཛད་སྒོའི་ཐོག་དཔལ་ནཱ་ལེནྡྲའི་སྐོར་ལ་འགྲེམས་སྟོན་ཞིག་གོ་སྒྲིག་གནང་འདུག་པ་མ་ཟད། མ་འོངས་པར་ཡང་འགྲེམས་སྟོན་དེ་རིགས་གོ་སྒྲིག་གནང་འཆར་ཡོད་འདུག་པ་དང་། སྐུ་ཞབས་བློ་བཟང་དཔལ་ལྡན་ལགས་ཀྱིས་འགྲེམས་སྟོན་གནང་དགོས་པའི་དགོས་དབང་སྐོར་ལ་འདི་གར་འགྲེལ་བརྗོད་གནང་དོན། དེ་རྒྱུ་མཚན་གཙོ་བོ་དེ་ང་ཚོ་ནཱ་ལེནྡྲ་ཟེར་དེ་ད་ག་རེ་ཟེར་ན་ང་ཚོ་མི་སྐྱ་ཚོ་ཡིན་ན་དཔེར་ན་ད་ད་ལྟ་བི་ཧར་ལ་ཡོད་པའི་གི་ང་ཚོ་ད་རྩིག་པ་མ་གཏོགས་མཇལ་ཐུབ་ཀྱི་ཡོད་མ་རེད་བ། ད་དེ་བྱས་དུས་ང་རང་ཚོ་དེ་ནཱ་ལེནྡྲ་གི་འགྲེམས་སྟོན་དེ་སྒོ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ནཱ་ལེནྡྲ་ལ་ད་བྱ་རྒོད་ཨ་ནི་ཕར་ཕེབས་པ་ནས་བཟུང་སྟེ་རེད་བ། ད་ལྟ་གི་དུས་ཚོད་བར་དུ་ང་རང་ཚོ་ཅིག་མི་སྐྱ་ད་སློབ་སྦྱོང་མང་པོ་བྱེད་མ་མྱོང་མཁན་ལ་ངོ་སྤྲོད་ཡོང་ཡ་གི་ཆེད་དུ་གཙོ་བོ་ཅིག་དེ་གི་འགྲེམས་སྟོན་དེ་བྱས་ཡིན་རེད་བ། ད་དེ་ནང་ལ་གཙོ་བོ་དེ་པཎ་གྲུབ་17བྱས། ཨ་ནི་དཔལ་ནཱ་ལེནྡྲ་གི་ད་ང་རང་ཚོ་ཀུན་མཁྱེན་ཇོ་ནང་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལ་ཡོད་པའི་གི་ཨ་ནི་ལོ་རྒྱུས་གཞིར་བཞག་བྱས་ནས་ཨ་ནི་དུས་ཚོད་དེ་བསྒྲིགས་རེད་བ། མགོ་མཁྲེགས་པོ་དང་མགོ་རྙོག་པོ་མ་ཡིན་པའི་གི་ཐོག་ནས་ཨ་ནི་མདོར་བསྡུས་བྱས་ནས་རེད་བ། ཆ་ཚང་ཅིག་འདི་ནང་ལ་ཡ་རྒྱ་གར་གི་པཎ་གྲུབ་17དང་ཨ་ནི་ང་རང་ཚོ་བོད་གངས་ཅན་གྱི་ཡང་མཁས་པའི་དབང་པོ་ལོ་ཙཱ་བ་དང་ཨ་ནི་རྒྱ་གར་གྱི་ད་ག་རེ་ཟེར་རེད། ནཱ་ལེནྡྲ་གི་རྒྱུད་སྡེའི་བདག་པོ་རྒྱལ་པོ་ཆེན་པོ་ལ་སོགས་པ་ད་ཚང་མ་དེ་ནང་ལ་ཡ་འདུས་ནས་ཨ་ནི་ད་མཐའ་མ་དེ་ལ་ཡ་ནཱ་ལེནྡྲ་དེ་ག་འདྲས་སུ་གཏོར་རེད། ག་འདྲས་སུ་བྱུང་བ་རེད། འདི་ནས་བཟུང་སྟེ་ཨ་ནི་ད་ས་འོག་ནས་ཡ་ཐོན་ཡ་ལ་སོགས་པ་ད་ཅིག་ལོ་600རྗེས་ལ་དེ་འདྲ་ཅིག་ཡོད་ར་ལ་འོང་། དེ་ཆ་ཚང་ཅིག་ངེས་ཡ་གི་ཆེད་དུ་ཅིག་ག་རེ་ཟེར་རེད། ཅིག་ལོ་རྒྱུས་དེ་ངེས་ཡ་དང་དེ་ལ་བརྟེན་ནས་ཨ་ནི་འདི་སློབ་སྦྱོང་བྱེད་དགོས་ཡ་གི་དེ་གི་རིག་པའི་གཞུང་ལུགས་དེ་བྱེད་དགོས་ཡ་དེ་འདྲའི་ཅིག་གི་ཡ་གོ་བ་མཚོན་པའི་ཆེད་དུ་ཡིན་ལའོ། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། ལས་གཞི་འདི་ལྡེ་ར་ལྡུན་ཁུལ་དུ་ཁྱིམ་པ་ཚོས་ནང་ཆོས་སློབ་སྦྱོང་བྱེད་རྒྱུར་སེམས་འགུལ་གཏོང་ཐབས་ཙམ་ཡིན་པ་དང་། ཁོང་རྣམས་ཀྱིས་དེ་ལྟར་གནང་བ་དེ་ཡིས། རྒྱ་གར་ན་ཡོད་པའི་བོད་པའི་གཞིས་ཆགས་གཞན་གྱིས་ཀྱང་མིག་དཔེར་བླངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་ལག་ལེན་འགེལ་ཐབས་བྱེད་ཐུབ་པའི་རེ་བ་གནང་གི་ཡོད་ཅེས་གསུངས་ཀྱི་འདུག། ད་ལྟ་ང་ཚོ་ལས་གཞི་དེ་ང་རང་ཚོ་ད་ལྟ་ལྡེ་ར་ལྡུན་གྱི་ཁྱབ་ཁོངས་ལ་ཡོད་པའི་ད་ལྟ་ང་ཚོ་གི་ཚོགས་པ་རང་ནས་འགོ་བཙུགས་ནས་རེད་བ། ཨ་ནི་མ་ད་ཅིག་ད་ལྟ་ང་ཚོ་འདི་ཅིག་འགྲོ་སྟངས་འདྲ་བོ་མ་སོང་ན་ཏོག་ཙམ་ང་ཚོ་ཁྱིམ་པ་ཚོ་གི་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་རིམ་པ་གསར་བ་འདྲ་བོ་ཅིག་ལ་ཡ་འདི་བྱས་པ་ཡིན་ན་ཨ་ནི་ཕྱོགས་གཞན་པ་ནས་ཡ་དེ་ནང་བཞིན་གྱི་ཅིག་ག་ཚོད་རེད། ཚོགས་པ་གཞན་པ་གཞན་པ་ཡིན་ནའི་དེ་ནང་བཞིན་གྱི་འགོ་བཙུགས་ནས་ཅིག་མ་ཡོང་ངེས་བསམ་བསམ་འདྲ་བོ་གི་བསམ་ཚུལ་ཅིག་ཡོད་རེད་བ། ཡིན་ནའི་ད་ལྟ་ང་ཚོ་གི་ཅིག་ཁྱབ་རྒྱ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་གི་ང་རང་ཚོ་ནང་ལོགས་ལ་དང་པོ་འགོ་བཙུགས་ཡ་མ་གཏོགས་གཞན་པ་ས་ཆ་གཞན་པ་གཞན་པ་ལ་ད་ལྟ་འཆར་གཞི་གང་ཡང་མེད་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་བཀའ་དང་བསྟན་བཅོས་རྣམས་ཆོས་གཞུང་ལ་སྒྲིག་གཤོམ་བྱ་རྒྱུ་ཙམ་མ་ཡིན་པར། དེ་དག་གི་ནང་དོན་ལ་སློབ་སྦྱོང་བྱེད་དགོས་པ་གལ་ཆེ་བོ་ཡིན་པའི་བཀའ་སློབ་ཡང་ནས་ཡང་དུ་ཕེབས་རྗེས། རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་སོགས་ལ་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་བཅས་ནས་ཁྱིམ་པ་ཚོས་ནང་ཆོས་སློབ་སྦྱོང་གི་ལས་རིམ་སྣ་ཚོགས་འགོ་འཛུགས་བྱས་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་རྣམས་ལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཐོག་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་དགོས་པའི་གནོན་ཤུགས་སྤྲོད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། གཟའ་ཟླ་བའི་ཉིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པའི་དབུ་འབྱེད་གཏམ་བཤད་གནང་མཁན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་གྱིས། རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་ཚོགས་མིའི་རྒྱལ་ཁབ་ར་ཤི་ཡ་དང་རྒྱ་ནག་ཨ་མི་རི་ཀ་བཅས་ནི་ཉེས་ཅན་པ་གཉིས་པར་བརྩིས་འདུག་པས། གདན་ཐོབ་དང་དབང་ཚད་བེད་སྤྱོད་བྱས་ཏེ། མི་གསོད་བཀག་འགོག་བྱེད་རྒྱུའི་ཚབ་ཏུ་མུ་མཐུད་དེ་གདུག་རྩུབ་བྱེད་དུ་བཅུག་གི་ཡོད་རེད་ཅེས་སྐྱོན་བརྗོད་བྱས་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་གིས་མཉམ་འབྲེལ་གྱི་ཐོག་ནས་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་རྣམས་ལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སྟེང་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་སྤྱི་དང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་བའི་མི་ལྔ་ཡི་གནས་སྟངས་གསལ་བཤད་དགོས་པའི་སྐུལ་མ་ཞུས་འདུག། ཁ་སང་ཕྱི་ཟླ་2པའི་ཚེས་26ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་རུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པ་འགོ་བཙུགས་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དབུ་འཛུགས་གནང་པའི་སྐབས་སུ། ཚོགས་གཙོ་སྤྱི་ཁྱབ་དྲུང་ཆེས་དེང་སྐབས་སི་རི་ཡར་དམྱལ་བ་མི་ཡུལ་དུ་མྱོང་བཞིན་ཡོད་པའི་སྐོར་ལ་གླེང་སློང་གནང་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ལ་ཆེད་དུ་སྒེར་གྱི་ཡི་གེ་བཏང་ཡོད་རེད་ཅེས་བོད་ཀྱི་དྲ་གནས་སུ་གནས་ཚུལ་སྤེལ་འདུག། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའམ། Human Rights Watch དང་བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ། Pen Americaའམ། ཨ་མི་རི་ཀའི་སྨྱུག་ཚོགས་དང་འཛམ་གླིང་ཡུ་གུར་ལྷན་ཚོགས། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་སོགས་ཚོགས་པ་20་ཙམ་གྱིས་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ལ་ཕུལ་བའི་ཡི་གེའི་ནང་། གཙོ་བོ་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ལྔ་ཡི་གནས་སྟངས་གསལ་སྟོན་བྱས་པའི་ཁོངས་སུ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཚེ་འདས་ལིའུ་ཞའོ་པའོ་ཡི་བཟའ་ཟླ་སྙན་ངག་པ་ལིའུ་ཞ་བཟང་བཙོན་དུ་ཡོད་པའི་སྐོར་དང་། 2015་ལོ་ནས་གཞན་ལ་འབྲེལ་ལམ་བྱེད་ས་མེད་པར་བཀག་ཉར་འོག་ཚུད་པ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཝང་ཆོན་ཀྲང་། 2015་ལོར་ཐའི་ལེན་ཌི་ནས་གར་སོང་མེད་པར་གྱུར་བའི་སུའེ་ཏེན་གྱི་མི་སེར་ཡིན་པ་ཀུའུ་མིན་ཧའེ་སྐོར་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དགོས་པའི་ཁྲིམས་མཐུན་གྱི་ལས་འགུལ་སྤེལ་མཁན་ཁ་བྲལ་རིང་ལུགས་ལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལོ་2་གོང་འཛིན་བཟུང་འོག་ཚུད་པ་བཀྲ་ཤིས་དབང་ཕྱུག་དང་། 2018་ལོའི་ཟླ་བ་དང་པོ་ནས་ཉེས་མེད་བཀག་ཉར་བྱས་པ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་གྲགས་ཅན་ཡུ་ཝེན་ཤིང་སྐོར་གཙོ་བོ་གླེང་ཡོད་པ་རེད། སྙན་ཞུའི་ཡི་གེ་བཏང་མཁན་གྱི་མི་ལྔ་པོའི་གནས་སྟངས་ནི་དེ་ལྟ་བུའི་འཛིན་བཟུང་བཀག་ཉར་འོག་ཡོད་པ་རྒྱ་ནག་ནང་མི་བརྒྱ་ཕྲག་ཁ་ཤས་ཡོད་པ་ནས་དཔེ་མཚོན་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པའི་སྟེང་ལ་དྲག་གནོན་རུ་ང་པོའི་སྒོ་ནས་བྱེད་བཞིན་ཡོད་པ་དེ་ནི་ཞི་ཅིན་ཕིང་གིས་སྲིད་དབང་བཟུང་བ་ནས་བཟུང་ཤུགས་ཆེ་རུ་ཕྱིན་སོང་ཅེས་བརྗོད་འདུག་ཐོབ་ཐང་ཚོགས་པ་ཁག་གིས་མཉམ་དུ་བྲིས་པའི་ཡི་གེའི་ནང་། གྲོང་ཁྱེར་ཇི་ནི་ཝ་རུ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་མ་འཚོགས་སྔོན་དུ་བདུན་ཕྲག་གཅིག་ཙམ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དབུས་པའི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་དང་། མཉམ་འབྲེལ་རྒྱལ་ཚོགས་སུ་རྒྱབ་སྐྱོར་འཚོལ་མཁན་ལས་བྱེད་པ་ཟླ་བ་ཚུལ་ཁྲིམས་བཅས་ཀྱིས་བདུན་ཕྲག་གཅིག་གི་རིང་ཇི་ནི་ཝའི་རྒྱལ་ཚོགས་སུ་རྒྱབ་སྐྱོར་ཐོབ་ཆེད་འབད་བརྩོན་གནང་ཡོད་པ་རེད། ཇི་ནི་ཝ་རུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྔོན་ལ་ཚོགས་སྲོལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ལྷན་ཚོགས་ཐེངས་10་པ་སྤྱི་ཟླ་2་པའི་ཚེས་20་ཉིན་འགོ་འཛུགས་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་ལ་དེང་སྐབས་སུད་སི་ནང་བཞུགས་པ་བོད་མིའི་སྐུ་ཚབ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གཏམ་བཤད་གནང་ཡོད་པས། ཁོང་གིས་2008་ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་སྟེ་འདི་ལོ་མི་ལོ་10་ཧྲིལ་པོ་འཁོར་གྱི་ཡོད་སྟབས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཀྱི་གནས་སྟངས་ཞན་པོ་ཡོད་པར་ཐུགས་སྣང་དགོས་པའི་འབོད་སྐུལ་ཞུས་ཡོད་ཅེས་འདི་གར་འགྲེལ་བརྗོད་གནང་ཡོད། ཚོགས་ཆེན་དེའི་ཐོག་རྒྱ་ནག་ཏུ་བཀག་ཉར་ནང་ཚུད་མྱོང་ཡོད་པ་ཧོང་ཀོང་གི་དེབ་ཚོང་པ་ལིའུ་རུང་ཇི་དང་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་སྤྱི་འབངས་ཀྱི་ནུས་པ་ཟེར་བའི་ཚོགས་པ་གསར་འཛུགས་གནང་མཁན་ཡང་ཅི་ལི་ཀྱང་མཉམ་ཞུགས་གནང་ཡོད་པ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་25་ཡིས་གོ་སྒྲིག་བྱས་པའི་ལྷན་ཚོགས་དེ་ཉིན་གསུམ་རིང་འཚོགས་པ་དང་། ལྷན་ཚོགས་སྟེང་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་བཙོན་པ་35་ཡི་གནས་སྟངས་ལ་དོ་སྣང་གནང་བའི་ཁོངས་སུ། བོད་མི་ཆབ་སྲིད་བཙོན་པ་དྲུག་སྟེ་ཡོངས་གྲགས་ཆེ་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དབུས་པའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ། ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་སྒྲོལ་མ་སྐྱབས། སྨན་པ་ཡེ་ཤེས་ཆོས་སྒྲོན། བོན་སྒོ་སྐྱིད་བཅས་བཙོན་འཇུག་འོག་ཚུད་དགོས་པའི་རྒྱུ་མཚན་གསལ་བཤད་བྱས་ཡོད་པ་རེད། ཉེ་ཆར་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་འཕྲལ་དུ་གློད་གྲོལ་དགོས་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གནད་དོན་མཁས་པ་གཙོས་པའི་ཆེད་མཁས་ཞིབ་འཇུག་པ་རུ་ཁག་དྲུག་གིས་རེ་འདུན་བཏོན་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལ་འཕྲལ་དུ་གློད་གྲོལ་དགོས་ལུགས་གཞུང་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ཕྱོགས་མང་པོ་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་བཞིན་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་སོ་སོའི་ཁྱིམ་མཚེས་རྒྱལ་ཁབ་ཁག་དང་མཉམ་དུ་ཧ་ཅང་ཁ་ཚེག་ཚེག་བྱས་ཏེ་ཕྱི་འབྲེལ་འཐབ་ཇུས་ཀྱི་འབྲེལ་ལམ་འཇོག་ཐབས་བྱེད་ཀྱི་ཡོད་ན་ཡང་། དངོས་ཡོད་ཀྱི་གནས་སྟངས་དེ་ནི་རྒྱ་ནག་གིས་སོ་སོའི་དྲག་པོའི་སྟོབས་ཤུགས་ཇེ་ཆེར་བཏང་དང་གཏོང་བཞིན་པ་དེ་རེད་ཅེས་སོགས། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། འཛུམ་དམུལ་དམུལ་གྱིས་རྒྱ་ནག་གི་སྲིད་དོན་འབྲེལ་ལམ་གྱི་ལས་དོན་གྱི་རྒྱབ་ཏུ་རྒྱ་ཇེ་ཆེར་གཏོང་བཞིན་པའི་དམག་གི་སྟོབས་ཤུགས་ཤིག་ཡོད་པ་དེ་ལ་ཁྱིམ་མཚེས་རྒྱལ་ཁབ་ཚོས་དོགས་ཟོན་བྱེད་དགོས་ཅེས་འགོ་བརྗོད་དུ་འཁོད་པའི་དཔྱད་གཏམ་ཞིག་ནང་། བདུན་ཕྲག་སྔོན་མ་རྒྱ་ནག་གི་མཚོ་དམག་མོལ་ཌི་ཝི་ཚོགས་སུ་བཅུག་ཡོད་པའི་གནས་ཚུལ་བཙོངས་ནས། རྒྱ་གར་ནང་གི་གསར་འགྱུར་བརྒྱུད་ལམ་ཁག་གིས་དེ་ནི་པེ་ཅིན་སྲིད་གཞུང་གིས་མོལ་ཌི་ཝི་ནང་པེ་ཅིན་ལ་དགའ་མོས་བྱེད་མཁན་གྱི་སྲིད་འཛིན་ལ་རྒྱབ་སྐྱོར་དང་། རྒྱ་གར་ལ་དགའ་མཁན་གྱི་སྲིད་འཛིན་ཟུར་པ་ཡི་བར་འགལ་ཟླ་ཆེ་རུ་བཟོ་བའི་ཆེད་དུ་ཟ་སྤྱོད་ཅིག་ཡིན་པའི་སྐྱོན་བརྗོད་བྱེད་དགོས་པའི་གནས་ཚུལ་ཐོན་ཡོད་པ་དེ་ནི། དེ་ཡི་དཔེ་མཚོན་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག་ད་ལྟ་ཤྲི་ལང་ཀ་ཡི་ནང་ལ་བཙན་བྱོལ་དུ་བསྡད་པའི་མཱལ་དིབ་སྲིད་འཛིན་ཟུར་པ་ཡིས། ཁོང་གི་ཡུལ་ནང་ད་ལྟའི་སྲིད་འཛིན་གྱིས་རྒྱ་ནག་ལ་བརྟེན་ཤུགས་ཆེ་དྲགས་པའི་རྐྱེན་གྱིས་ལུང་པ་དེ་ལ་རྒྱ་ནག་གིས་སྟངས་འཛིན་བྱེད་པའི་ཉེན་ཁ་ཡོང་བཞིན་ཡོད་པ་དེ་ལ་སྔོན་འགོག་བྱེད་པའི་ཆེད་རྒྱ་གར་གྱི་དམག་མི་བཏང་ནས་རོགས་རམ་བྱེད་དགོས་པའི་རེ་འདུན་བཏོན་ཡོད་པའི་གནས་ཚུལ་ཐོན་ནས། བདུན་ཕྲག་འགའ་ཤས་རྗེས་སུ་རྒྱ་ནག་གི་དམག་གི་གྲུ་གཟིངས་གླིང་ཕྲན་གྱི་རྒྱལ་ཁབ་དེའི་ཚོགས་སུ་བཅུག་ཡོད་པའི་གནས་ཚུལ་དེ་ཐོན་ཡོད་པ་བཅས་རེད། ཐེངས་འདིའི་རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡིས་སྤེལ་བའི་དཔྱད་གཏམ་དེའི་ནང་བཀོད་པ་ལྟར་ན། རྒྱ་ནག་གི་གོ་ལའི་དུས་བབ་ཟེར་བ་རྒྱལ་སྤྱིའི་རིང་ལུགས་ཀྱི་ལྟ་ཚུལ་བཟུང་མཁན་གྱི་རྒྱ་ནག་གཞུང་གཉེར་གསར་འགྱུར་གྱིས། གལ་ཏེ་རྒྱ་གར་གྱིས་ཁོང་ཚོའི་གྲུ་གཟིངས་བཀག་འགོག་བྱས་པ་ཡིན་ན། པེ་ཅིང་གིས་ཅི་ཡང་མི་བྱེད་པར་སྡོད་ཀྱི་མིན་ཅེས་ཉེན་བརྡ་བཏང་ནས་ཕྱོགས་གཉིས་བར་འགལ་བ་ཡི་ཁོར་ཡུག་དེ་ཚབས་ཆེ་རུ་བཏང་ཡོད་པ་རེད། འོན་ཀྱང་རྩོད་གླེང་དེ་བྱུང་བའི་རྗེས་སུ། ལྷོ་ངོས་སུ་འཚོ་བཞིན་པའི་རྒྱ་ནག་གི་གྲུ་གཟིངས་རྣམས་ཕྱིར་འཐེན་བྱས་པའི་རྗེས་སུ་རྩོད་གླེང་དེ་རེ་ཞིག་འཇམ་ཡོད་པ་རེད། དེ་ལྟར་ན་ཡང་མོལ་དིབས་ཀྱི་ནང་གི་ཆབ་སྲིད་ཀྱི་རྩོད་རྙོག་མུ་མཐུད་ནས་གནས་ཡོད་པ་དང་། རྒྱ་གར་རྒྱ་མཚོའི་ནང་ཆགས་པའི་གླིང་ཕྲན་དེ་རྒྱ་ནག་གིས་རྒྱ་མཚོ་དེའི་ནང་ལ་སྟོབས་ཤུགས་ཀྱི་རྐང་པ་འཛུགས་ཡོད་ཞེས་བྱེད་རྒྱུའི་དམིགས་ཡུལ་བྱེད་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་ཡི་ནང་དེ་རིང་སྤེལ་བའི་དཔྱད་གཏམ་དེ་སྤེལ་མཁན་ཌོག་ལཱས་ཨེཆ་ཕཱལ་གྱིས། ལོ་སྔོན་མ་ཁོང་གིས་ཞི་ཅིན་ཕིང་གིས་རྒྱ་ནག་དང་མཉམ་དུ་འབྲེལ་བ་ཡག་པོ་མེད་པའི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་འཛུམ་སྟོན་གྱི་སྲིད་དོན་གྱི་འབྲེལ་ལམ་གྱི་བྱ་སྤྱོད་སྤེལ་བཞིན་ཡོད་པའི་སྐོར་དཔྱད་གཏམ་ཞིག་སྤེལ་མྱོང་ཡོད་པ་དེའི་རྗེས་སུ། རྒྱ་ནག་གིས་ཉི་ཧོང་དང་ལྷོ་ཀོ་རི་ཡ། ཝེ་ནམ། རྒྱ་གར་གྱི་མཉམ་དུ་འབྲེལ་བ་གང་འཚམ་ཡར་རྒྱས་གཏོང་ཐུབ་པ་བྱུང་ཡོད་ན་ཡང་། ཁོང་གིས་ད་ལྟ་རྒྱ་ནག་གིས་ཉི་ཧོང་དང་མཉམ་དུ་ཆེས་མཐོའི་ཐོག་ནས་ཐུག་འཕྲད་ཡོང་རྒྱུའི་འབད་བརྩོན་བྱེད་བཞིན་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་བར་ལམ་པེ་ཅིང་དུ་གདན་དྲངས་ནས་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཡོད་ཅིང་། དེ་བཞིན་ད་ལྟ་ཞི་ཅིན་ཕིང་གིས་སྲོལ་རྒྱུན་ནས་ནུས་པ་དེ་ཙམ་མེད་པའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱི་ནུས་པ་ཆེར་གཏོང་རྒྱུ་ཡིན་པའི་གནས་ཚུལ་ཐོན་ཡོད་པ་སོགས་ནི། རྒྱ་ནག་གིས་ཕྱི་འབྲེལ་ཐོག་ལ་སྔར་ལས་ནུས་པ་ཇེ་ཆེར་གཏོང་རྒྱུའི་འབད་བརྩོན་བྱས་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་ཡང་ཁོང་གིས་མུ་མཐུད་ནས། དེ་ལྟར་ན་ཡང་བརྗེད་མི་ཉན་པ་དེ་ནི། པེ་ཅིང་གི་སྲིད་དོན་གྱི་འབྲེལ་ལམ་གྱི་ལས་དོན་གསར་པ་འདི་ནི། ཡར་རྒྱས་འགྲོ་བཞིན་པའི་དམག་དོན་གྱི་སྟོབས་ཤུགས་ལ་བརྟེན་གཞི་བྱས་པ་ཞིག་ཡིན་པ་དང་། ཞི་ཅིན་ཕིང་གིས་དམག་དོན་གྱི་སྟོབས་ཤུགས་དེ་དོན་དངོས་སུ་བེད་སྤྱོད་བྱེད་རྒྱུ་ལ་བློ་བདེ་པོ་བྱེད་ཀྱི་ཡོད་པ་རེད་ཅེས་བྲིས་ཡོད་པ་རེད། གོང་ཞུས་ཀྱི་སྐད་ཆ་དེ་རྟེན་གཞི་བྱས་ནས་སྐུ་ཞབས་ཕཱལ་གྱིས། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་རྣམས་ཀྱིས་པེ་ཅིང་དང་མཉམ་དུ་འབྲེལ་བ་དེ་ནི་ལྕགས་ཀྱི་སྡེར་མོ་ཡི་ཕྱི་ནས་བཙལ་བའི་འབྲེལ་ལམ་ཞིག་ཡིན་པར་ངེས་ཤེས་བྱེད་དགོས་པ་ཞིག་རེད་ཅེས་རྩོད་གླེང་བྱས་འདུག་ཁོང་གིས་མུ་མཐུད་ནས། རྒྱ་ནག་གིས་མཚོ་ཆེན་19པའི་རྗེས་སུ་ཡུལ་དེའི་དམག་གི་གྲུ་གཟིངས་དང་གནམ་གྲུ་ཁག་རྩོད་གླེང་ཡོད་སའི་ས་ཁུལ་གྱི་མདུན་ས་ལ་བཏང་ཡོད་པ་དང་། ལྷོ་ཀོ་རི་ཡའི་མཁའ་ལམ་འགོག་སྲུང་གི་ས་ཁུལ་བརྒྱུད་ནས་འཕུར་བ་དང་། ཉི་ཧོང་གིས་བདག་པའི་མཚོ་ཁུལ་བརྒྱུད་ནས་གྲུ་གཟིངས་གཏོང་བ། ཐའེ་ཝན་གླིང་ཕྲན་ལ་རྟོག་ཞིབ་ནན་པོ་བྱེད་མཁན་གནམ་གྲུ་གཏོང་བ་སོགས་བྱས་ཡོད་པ་མ་ཚད། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་འཛུགས་སྐྲུན་རྒྱ་སྐྱེད་གཏོང་བ་སོགས་བྱས་ཡོད་པའི་གནས་ཚུལ་དྲན་སྐུལ་བྱས་འདུག་དེ་བཞིན་རྒྱ་གར་དང་འབྲེལ་བའི་གནད་དོན་ཐད་ནས། རྒྱ་ནག་གིས་རྒྱ་གར་དང་རྒྱ་ནག་འབྲུག་གསུམ་གྱི་ས་མཚམས་ཁུལ་དུ་དམག་དོན་གྱི་ནུས་པ་ཆེ་རུ་གཏོང་བ་དང་། ཐད་འཕུར་གནམ་གྲུ་འབབ་ས་འཛུགས་སྐྲུན་བྱས་པ་སོགས་བྱས་ཡོད་པར་འགྲེལ་བརྗོད་བྱས་འདུག་དཔྱད་ཞིབ་པ་ཁག་གིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་སྲིད་འཛིན་ཨོ་བྷ་མ་ཡི་སྐབས་སུ་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་རྣམས་དང་མཉམ་དུ་སྒྲིག་འཛུགས་བཟོས་ནས་རྒྱ་ནག་གི་མཐའ་ནས་བསྐོར་ཡོད་པའི་གནས་སྟངས་ཡོད་ན་ཡང་། སྲིད་འཛིན་ཌོ་ནལ་ཁྲོམ་གྱིས་སྲིད་འཛིན་གྱི་ལས་འགན་འཁུར་འགོ་ཚུགས་པ་དང་མཉམ་དུ་ཚོགས་པ་དེ་ནས་ཨ་རི་ཕྱིར་འཐེན་བྱས་ཏེ། རྒྱ་ནག་ལ་ཨེ་ཤི་ཡའི་ནང་ལ་ནུས་པ་རྒྱ་སྐྱེད་གཏོང་རྒྱུའི་ཕུགས་འདུན་དེ་འགྲུབ་པ་བྱས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉའི་ནང་སྤེལ་བའི་སྐུ་ཞབས་ཕཱལ་གྱི་དཔྱད་གཏམ་དེའི་ནང་ལ། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་རྣམས་ལ་ངས་བརྗོད་རྒྱུ་དེ་ནི། རྒྱ་ནག་གི་སྟོབས་ཤུགས་རྒྱ་ཆེ་རུ་འགྲོ་བཞིན་པ་དེ་ཁྱོད་ཚོ་རྒྱལ་ཁབ་རེ་རེ་ལ་འཕྲད་པའི་ཉེན་ཁ་ཞིག་ཡིན་པར་ངོས་འཛིན་མི་བྱེད་པར། འདི་ནི་ཁྱོད་ཚོ་ཐུན་མོང་གི་འཕྲད་པའི་ཉེན་ཁ་ཞིག་ཡིན་པར་ངོས་འཛིན་བྱེད་དགོས་ཅེས་བྲིས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞི་ཙམ་གྱིས། ཤིན་ཅང་ནང་གི་གནས་ཚུལ་སྤེལ་བར་བརྟེན་ནས་ཁོང་ཚོའི་ནང་མི་ཁག་ལ་རྒྱ་ནག་གི་ཉེན་རྟོག་པས་དོ་དམ་བྱས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་བདེ་འཇགས་མི་སྣས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞི་ཙམ་གྱི་ནང་མི་དོ་དམ་འཛིན་བཟུང་བྱས་ཡོད་འདུག་དེ་ལྟར་བྱེད་དགོས་དོན་དེ་ནི། གསར་འགོད་པ་དེ་དག་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་གནས་ཚུལ་ཁག་སྤེལ་བར་བརྟེན་ནས། ཁོང་ཚོའི་ནང་མིར་རྒྱ་ནག་གཞུང་གིས་འཇིགས་སྐུལ་དང་ཉེས་པ་གཏོང་རྒྱུའི་དོན་དུ་བྱས་པ་ཞིག་ཏུ་གསར་འགོད་པ་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་འདུག་ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་Human Rights Watch་ཡིས་བརྗོད་པར་གཞིགས་ན། ཉེ་བའི་ནང་། ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་ས་ཁུལ་ནང་འཇིགས་སྐུལ་རིང་ལུགས་པ་དང་ཁ་བྲལ་རིང་ལུགས་པར་རྡུང་རྡེག་ཚ་ནན་ཞེས་པའི་ལས་འགུལ་སྤེལ་ནས། ལས་འགུལ་གྱི་ཁ་ཕྱོགས་དེ་ནི་སུ་ཞིག་གིས་མི་རིགས་ཀྱི་ངོ་བོ་དང་། དེ་བཞིན་ཆོས་ལུགས་ཐད་སྐད་ཆ་བཤད་པ་ན་དེར་གནོན་སྡོམ་ཚ་ནན་བྱ་རྒྱུར་བལྟས་ཏེ། ཝེ་གུར་བ་སྟོང་ཕྲག་མང་པོ་ཆབ་སྲིད་སློབ་གསོའི་དོ་དམ་བྱེད་ཡུལ་དུ་དོ་དམ་བྱེད་བཞིན་ཡོད་རེད་ཅེས་བརྗོད་ཡོད་འདུག་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་ཡོད་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞི་ཙམ་གྱི་ནང་མི་རྒྱ་ནག་གཞུང་གིས་དོ་དམ་བྱས་པའི་གནས་ཚུལ་བྱུང་བའི་རྗེས། རླུང་འཕྲིན་ཁང་གི་འབྲེལ་ཡོད་ལས་སྣེ་ རོ་ཧིད་ཧ་ཧ་ཅན་གྱིས། ང་ཚོའི་གསར་འགོད་པ་དེ་དག་གི་ནང་མི་ཚོའི་གནས་སྟངས་དང་བདེ་འཇགས་ཀྱི་ཐོག་ང་ཚོས་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་ལ། ལྷག་པར་དུ་སྨན་བཅོས་ཀྱི་ལྟ་རྟོག་དགོས་མཁན་ཚོའི་ཐོག་བློ་འཚབ་དེ་བས་ཀྱང་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་དོ་དམ་གྱི་བྱ་སྤྱོད་ལག་བསྟར་བྱས་ནས་རང་དབང་ལྡན་པའི་གསར་འགོད་པར་འཇིགས་སྐུལ་དང་། ཁུ་སིམ་དུ་སྡོད་བཅུག་པ་དང་། དེ་བཞིན་རང་དབང་ལྡན་པའི་གསར་འགྱུར་ལས་རིགས་མེད་སར་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་བ་འགོག་ཐབས་ཀྱི་བྱ་སྤྱོད་ཁག་ལག་བསྟར་བྱེད་ཀྱི་ཡོད་པར་ཡང་ང་ཚོས་བློ་འཚབ་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད་ཅེས་བརྗོད་ཡོད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ནང་མི་རྒྱ་ནག་གཞུང་གིས་དོ་དམ་བྱས་པའམ། གར་སོང་ཆ་མེད་དུ་གྱུར་བའི་གསར་འགོད་པ་དེ་དག་ནི་གསར་འགོད་པ་ཧོ་རི་ཧོ་ཤོ་དང་། གི་ཧི་རད་ཧོ་ཇ། མ་མ་ཅན་ཇུ་མ། དེ་བཞིན་ཁུ་པིན་ནི་ཙ་བཅས་ཡིན་པ་དང་། ཁོང་ཚོ་ཚང་མ་ནི་ཝི་གུར་མི་རིགས་དང་། དེང་སྐབས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་ཡོད་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ལས་དོན་བྱེད་བཞིན་ཡོད་པ་དང་། གསར་འགོད་པ་དེ་དག་ནས་གསུམ་ནི་ཨ་མི་རི་ཀའི་མི་སེར་དུ་གྱུར་ཡོད་པ་དང་། གསར་འགོད་པ་ནི་ཡ་ཙི་ནི་ཨ་རིའི་ནང་ཁྲིམས་མཐུན་ཐོག་ལས་ཀ་བྱས་ནས་སྡོད་ཆོག་རྒྱུའི་ཡིག་ཆ་ཆ་ཚང་ཡོད་པ་ཞིག་ཀྱང་ཡིན་འདུག་རྒྱ་ནག་གཞུང་གིས་དོ་དམ་བྱས་པའི་གསར་འགོད་པ་དེ་དག་གི་ནང་མི་ཁག་གིས་ས་ཁུལ་ནང་གི་དངོས་ཡོད་གནས་ཚུལ་ཁག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གཏོང་གི་ཡོད་པ་དང་། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་གནོན་སྡོམ་གྱི་ལས་འགུལ་སྤེལ་བའི་ཐད་རང་དབང་ལྡན་པའི་གནས་ཚུལ་འབྱུང་ཁུངས་གཅིག་རང་ཡོད་པ་དེ་ནི་གསར་འགོད་པ་དེ་དག་གི་ནང་མི་ཁག་ཆགས་ཡོད་པ་དང་། གསར་འགོད་པ་ཧོ་རིད་ཧོ་ཤ་ཡི་སྤུན་མཆེད་གསུམ། སྤྱི་ལོ་2014་ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས། དེ་འདྲའི་བྱ་སྤྱོད་ལ་ཨ་རི་གཞུང་གིས་སྐྱོན་བརྗོད་དང་ངོ་རྒོལ་ཤུགས་ཆེན་གནང་བར་བརྟེན་ནས། སྤུན་མཆེད་གཉིས་ལོ་རྗེས་མའི་སྤྱི་ཟླ་12་ཀྱི་ནང་གློད་གྲོལ་བཏང་ཡོད་ཀྱང་། སྤུན་མཆེད་གསུམ་པ་དེར་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་བཟོ་མཁན་གྱི་ནག་ཉེས་བཀལ་ནས་ལོ་5་ཙམ་རིང་གི་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་ནས། ད་དུང་ཡང་བཙོན་ཁང་ནང་མུ་མཐུད་གནས་བཞིན་ཡོད་པ་རེད། ཡང་གསར་འགོད་པ་ཧོ་ཤ་ཡིས་ཁོང་གི་སྤུན་མཆེད་བཙོན་ཁང་ནས་གློད་གྲོལ་བཏང་པ་དེ་གཉིས་ཀྱང་སྔ་ལོ་སྤྱི་ཟླ་9་པའི་ནང་དོ་དམ་བྱས་ནས། ཤིན་ཅང་གི་གྲོང་ཁྱེར་ཧོ་ཀོ་ནང་ཡོད་པའི་དམིགས་བསལ་གྱི་ཆབ་སྲིད་སློབ་གསོའི་དོ་དམ་ཁང་དུ་བསྒྱུར་བཀོད་ཟེར་བར་བསྐྱལ་ཡོད་པའི་འགྲེལ་བརྗོད་བྱས་པ་དང་ཆབས་ཅིག་གསར་འགོད་པ་ཧོ་ཤ་ཡིས་གནས་ཚུལ་འབྱུང་ཁུངས་ཤིག་གིས་ང་ག་རེ་བརྗོད་བྱུང་ཞེ་ན། ཆབ་སྲིད་སློབ་གསོའི་དོ་དམ་ཁང་དེར་ཧ་ལམ་ཝི་གུར་བ་མི་གྲངས་3000་ལྷག་ཙམ་ཡོད་པའི་གནས་ཚུལ་བརྗོད་བྱུང་ཞེས་བརྗོད་ཡོད་འདུག་ཁོང་གིས་ད་དུང་དོ་དམ་ཁང་གི་དབང་འཛིན་པ་ཚོས་དོ་དམ་འོག་ཡོད་པའི་ནང་མི་ཚོར་འབྲེལ་བ་བྱས་ནས་ངར་ཕ་ཡུལ་ལ་ཁ་པར་མ་བཏང་རོགས་ཞེས་བརྗོད་བཅུག་པ་དང་། དེ་བཞིན་ངས་ཤིན་ཅང་གི་དོན་རྐྱེན་ཁག་གི་ཐོག་གནས་ཚུལ་མི་སྤེལ་རོགས་ཞེས་བརྗོད་དགོས་པའི་ནན་སྐུལ་ཀྱང་བྱས་འདུག་ཅེས་བརྗོད་ཡོད་འདུག་ཡང་གཟའ་འཁོར་སྔོན་མ་དྲ་རྒྱའི་ཐོག་གསལ་བསྒྲགས་ཁག་ཁག་ཅིག་སྤེལ་ཡོད་པའི་ནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ཧི་རིད་ཧོ་ཇ་ཡི་གཅེན་པོ་ལོ་ན་43་བྱས་པ་ཁོ་ས་ཁེ་ཡུམ་སྔ་ལོ་སྤྱི་ཟླ་10་པའི་ནང་ཉེན་རྟོག་པས་ཁྲིད་ཕྱིན་ནས་ད་དུང་ཡང་གར་སོང་ཤེས་རྟོགས་མེད་པ་ཞིག་ཏུ་གྱུར་ཡོད་འདུག་ཡང་གསར་འགོད་པ་ཧོ་ཇ་ཡིས་རྒྱུན་དུ་ཡིན་ན་ངས་རང་གི་ཕ་མ་གཉིས་དང་ཁ་པར་ཐོག་སྐད་ཆ་ཡང་ཡང་ཤོད་ཀྱི་ཡོད་ཀྱང་། འདི་ལོ་སྤྱི་ཟླ་དང་པོའི་ཟླ་མཇུག་ནས་བཟུང་འདི་འདྲའི་ཁ་པར་ཐོག་འབྲེལ་བ་བྱེད་ས་མེད་པ་ཞིག་ཏུ་གྱུར་སོང་། ངའི་ཕ་མ་གཉིས་ནི་ལོ་ན་70་བརྒལ་བའི་རྒན་རྒོན་དང་གཟུགས་པོ་ཡང་ཐང་པོ་མེད། ངའི་པཱ་ལགས་ཀྱི་གཟུགས་པོ་ཕྱེད་ཀར་གྲིབ་སྐྱོན་ཕོག་ནས་ལྟ་རྟོག་བྱེད་མཁན་ཡང་ཡང་དགོས་ཀྱི་ཡོད་པ་དང་། ངའི་ཨ་མ་ལགས་ཉེ་དུས་རྐང་པར་གཤག་བཅོས་བྱས་ནས་གཟུགས་པོ་ཧ་ཅང་གི་སྐྱོ་པོ་འདུག་ངས་ཁོང་གཉིས་ལ་སྐད་ཆ་ཤོད་ཐུབ་པ་དགོས་ཀྱི་ཡོད་པ་དང་། རྒན་རྒོན་གཉིས་ཀྱིས་ནག་ཉེས་གང་ཡང་བསགས་ཡོད་མ་རེད་ཅེས་བརྗོད་འདུག་ཡང་གསར་འགོད་པ་ཧོ་ཇ་ཡིས། འདི་ཟླའི་ཟླ་སྟོད་དུ་ངས་ཕ་ཡུལ་དུ་ཡོད་པའི་ངའི་སྲུ་མོ་ལགས་ལ་ཁ་པར་བཏང་བའི་རྗེས། ཨ་རིའི་ནང་ཡོད་པའི་ང་ཚོའི་གྲོགས་པོ་ཞིག་གིས་ངར་ག་རེ་བརྗོད་བྱུང་ཅེ་ན། ངའི་ནང་མི་སྤུན་མཆེད་གྲངས་20་ཙམ་རྒྱ་ནག་གཞུང་གིས་དོ་དམ་འཛིན་བཟུང་བྱས་ཡོད་པ་དང་། དེ་འདྲའི་གནས་ཚུལ་བྱུང་རྐྱེན་དེ་ནི་ངས་ཤིན་ཅང་ནང་གི་གནས་ཚུལ་ཁག་སྤེལ་བར་བརྟེན་ནས་རེད་ཅེས་བརྗོད་ཀྱི་འདུག་ཅེས་བརྗོད་ཡོད་འདུག་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཝི་གུར་སྐད་སྡེ་ཚན་གྱི་འགན་འཛིན་ཇུ་མ་ཡིས། ཤིན་ཅང་ནང་ཡོད་པའི་ཁོང་གི་གཅེན་པོ་ཧ་མིད་ཅན་ཇེ་མུ་དང་ཨབ་ཏུ་ཁོ་ཏི་ཇེ་མུ་གཉིས་ སྔ་ལོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་སྤེལ་ནས། ཨབ་ཏུལ་ཁན་ཏི་ཇེ་མུང་ད་དུང་ཡང་གང་དུ་ཡོད་ཤེས་རྟོགས་མེད་པ་དང་། ཧ་མིད་ཇན་ནི་རྒྱལ་ས་ཨུ་རུ་མུ་ཅིའི་ནང་ཡོད་པའི་བཙོན་ཁང་ཞིག་ཏུ་བསྐྱལ་ཡོད་པ་དང་། ཁོང་ལ་སྙིང་དང་གཞན་གྱི་ནད་ཁག་ཡོད་པར་བརྟེན། སྨན་བཅོས་ཀྱི་ལྟ་རྟོག་དགོས་ཀྱི་ཡོད་ཀྱང་། ཧ་མིད་ཇན་ཡི་གཅེན་མོ་ཁོང་ཐུག་འཕྲད་དུ་རྒྱ་ནག་གཞུང་གིས་བསྐྱོད་འཇུག་གི་མི་འདུག་ཅེས་བརྗོད་ཡོད་འདུག། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། ང་ཚོའི་གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་ཞིག་གསན་གྱི་རེད། འོན་ཀྱང་ལ་ད་ཉེ་ཆར་རྒྱ་ནག་གཞུང་གིས་རྦད་དེ་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ནས་སྲིད་འཛིན་ད་ལོ་ལྔ་ལྔ་གི་གཉིས་མ་གཏོགས་བྱེད་མི་ཆོག་ད་དེ་རྦད་དེ་འགྱུར་བ་གཏང་དགོས་ཟེར་གྲོས་གཞི་བཏོན་པ་དེ། ད་གནས་ཚུལ་ཆེན་པོ་ཅིག་ཆགས་ཡོད་དེ་གནད་འགག་ག་རེ་ཡོད་རེད་དེ་ནི། རེད། ད་དོན་དག་གཙོ་བོ་དེ་ཡིན་ན་རྒྱ་ནག་གི་རྩ་ཁྲིམས་ལ་ཡ་ད་བསྒྱུར་བཅོས་བཏང་ཡ་དེ་ཡིན་ན་གཙོ་བོ་དེ་ཕ་གིར་ཡ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་བྱེད་དགོས་ཀྱི་ཡོད་པའི་སྐད་ཆ་རེད། ད་ཡིན་ན་ལས་དོན་དངོས་ཐོག་ལ་ཡིན་ན་དམར་ཤོག་གཞུང་གིས་དམར་ཤོག་དབུས་རྒྱུན་ལས་ཀྱིས་ཡིན་ན་ག་ད་ཕ་གིར་ཐག་བཅད་དགོས་རེད། བྱས་ཙང་ད་རིང་དེ་ཡིན་ན་ཨ་ནི་ད་མི་དམངས་འཐུས་མི་ཚོགས་ཆེན་ལ་ཡ་གཅིག་གི་བསམ་འཆར་ཞིག་འདོན་པའི་སྐད་ཆ་རེད། དེ་ལ་ཡིན་ནའི་བསམ་འཆར་ད་དངོས་སུ་ཆགས་ཀྱི་ཡོད་པ་དེ་ཕལ་ཆེར་གཏན་འཁེལ་བ་རེད་ཅེས་བཤད་མ་དགོས་པ་ཅིག་རེད། ད་འདི་ནང་གཙོ་བོ་དེ་འགྱུར་ལྡོག་མང་པོ་ཞིག་བཏང་ཤག་དེ་ལ་འདི་ནང་ནས་ད་དོན་དག་ཆེ་ཤོས་སུ་མི་མང་པོ་ཅིག་གིས་ད་དོ་སྣང་གཙོ་བོ་བྱེད་ཡ་དེ་ཡིན་ན་ག་རེ་ཟེར་ན། འདི་སྔོན་ལ་ཡ་ད་1980་གྲངས་ལ་ཡ་ཡིན་ན་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་གསལ་པོ་བྱས་བྱས་རྒྱ་ནག་གི་སྲིད་འཛིན་དེ་ཡིན་ན་གང་ལྟར་ཅིག་སྲིད་འཛིན་གྱི་དུས་ཐེངས་དེ་གཉིས་ལས་བྱེད་ཆོག་མེད་ཅེས་བྱས་གསལ་པོ་བཀོད་ཡོད་རེད། ད་ད་རིང་འདི་ནང་ལོགས་ལ་ཡ་དུས་ཐེངས་གཉིས་ལས་བྱེད་ཆོག་མེད་ཟེར་ཁོ་ཚིག་དེ་མར་བཏོན་བྱས་ཡིན་ན་དེ་འགྱུར་ལྡོག་ཞིག་བཏང་ཤག་ད་དེ་ཡིན་ན། ག་ཚོད་རེད་ཅིག་གི་དོན་སྙིང་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་དགོས་ཡག་གི་ད་རྒྱུ་མཚན་ཅིག་ཁ་ཤས་ཅིག་འདུག་དང་པོ་དེ་ཡིན་ན་ད་སྲིད་འཛིན་དུས་གཉིས་ལས་བྱེད་ཆོག་གི་མེད་ཟེར་དེ་ཡིན་ན་ཕལ་ཆེར་ད་རྒྱ་ནག་དམར་པོ་མའོ་གི་གང་ལྟར་49་ནས་བཙུགས་པ་ནས་བྱས་70་དོན་གྲངས་བར་དུ་ད་མའོ་ཙེ་ཏུང་ཤི་དེ་རྗེས་ལ་ཡིན་ན་ཏེང་ཞའོ་ཕིང་གིས་བསྒྱུར་བཅོས་བྱས་པའི་རྗེས་ལ་ཡིན་ན་ད་མདུན་གྱི་ལོ་30་ཨ་ནི་ཆབ་སྲིད་ཀྱི་ད་རྒྱ་ནག་གི་དམར་པོའི་དེ་ཡ་ཡིན་ན་ཨ་ནི། ཉམས་མྱོང་དེ་ལ་ཡང་ད་བསླབ་བྱ་དང་ཉམས་མྱོང་ལ་ཕྱོགས་བསྡོམས་བྱས་པའི་རྗེས་ལ་ཡིན་ན་ཨ་ནི་ཏེང་ཞའོ་ཕིང་གིས་ད་གང་ལྟར་བསྒྱུར་བཅོས་རྒྱ་ནག་གི་ད་བསྒྱུར་བཅོས་བྱས་རྗེས་དེ་རིང་ཁ་སང་ད་རྒྱ་ནག་རྒྱལ་ཁབ་ལ་ད་འགྱུར་ལྡོག་ཞེ་པོ་ཕྱིན་ཡོད། དཔལ་འབྱོར་ཡར་རྒྱས་ཕྱིན་ཡོད། ད་དེ་ག་དེ་དཔལ་འབྱོར་དེ་ག་ཕར་ཕུད་པའི་ཆབ་སྲིད་ཀྱི་བསྒྱུར་བཅོས་ད་ཕལ་ཆེར་ཆེ་ཤོས་དེ་ག་རེ་ཟེར་ན་ད་མི་གཅིག་གིས་དབང་ཆ་ཟིན་བྱས་བསྡད་ཡ་དེ་ཡིན་ན་དཔེ་ཉེན་ཁ་ཆེན་པོ་རེད་ཤག་མའོ་ཙེ་ཏུང་སྐབས་ལ་ཡ་ད་ཞེ་པོ་ཞིག་བརྡབ་གསིག་ད་འདི་སྐྱོན་ཞེ་པོ་ཆེན་པོ་རེད། བྱས་ཙང་ག་ད་དེ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་གང་ལྟར་ཅིག་མེད་པ་བཟོས་བྱས་ཡིན་ན་ཨ་ནི་རྒྱ་ནག་གི་ད་ནས་བཟུང་བྱས་རྒྱ་ནག་གི་ད་གང་ལྟར་ཆེས་མཐོའི་དཔོན་པོ་དེ་ཡིན་ན་ཨ་ནི་དུས་ཚོད་ཡོད་པ་ཞིག་བཟོ་དགོས་འདུག་ཟེར་བྱས་ད་ཅིག་ཁོ་འགྲོ་སྟངས་དེ་མང་པོ་བཟོས་ཡོད་རེད། ད་ཚང་མ་ལོག་མཁྱེན་མཁྱེན་པ་རེད། བྱས་ཙང་ག་ད་འདི་ཨ་ནི་རྒྱ་ནག་ག་ད་ཏེང་ཞའོ་ཕིང་གིས་བསྒྱུར་བཅོས་བྱས་པ་འདི་ལ་ཡ་ཡིན་ན་ད་གང་ལྟར་བསྒྱུར་བཅོས་བྱས་པའི་འབྲས་བུ་དེ་ད་ལྟ་བར་དུ་ཆབ་སྲིད་བསྒྱུར་བཅོས་ཆེ་ཤོས་དེ་ལ་ད་ད་རིང་ཕར་ཅིག་རྒྱབ་བཤིག་ཅིག་བརྒྱབ་པའི་བཟོ་འདྲ་བྱས་བྱས་འདི་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གཉིས་པ་དེ་ཡིན་ན་རྒྱ་ནག་གི་ད་གང་ལྟར་དམར་ཤོག་གི་དཔོན་རིགས་ནང་ཁུལ་ལ་ཡ། ད་སྤྱིར་བཏང་བྱས་པ་ཡིན་ན་ཅིག་དབང་ཆའི་འཐབ་རྩོད་དང་དེ་མང་པོ་ཅིག་རེད། ཡིན་ནའི་ད་འདས་པའི་ཨ་ནི་ད་ལོ་30་ཙམ་ནང་ལོགས་ལ་ཡ་གང་ལྟར་ཅིག་གི་ཨུ་རུ་སུ་ནས་ཅིག་ད་དམར་ཤོག་གི་རྒྱལ་ཁབ་དེའི་གྲས་དེ་མང་ཆེ་ཅིག་ཡིན་ན་མ་ད་ཅིག་མགོ་རྟིང་ལོག་འཐོར་བཤིག་ཕྱིན་དེ་མང་པོ་བྱས་པ་རེད། ད་རྒྱ་ནག་ད་དུང་མུ་མཐུད་དེ་བསྡད་བསྡད་པ་མ་ཟད་འོ་འདོད་ཕྲན་བུ་ཡག་རུ་ཡོང་ཡ་དེ་ད་རྒྱུ་མཚན་དེ་མང་པོ་ཅིག་ཡོད་ཀྱི་རེད། དེ་ལས་ཡིན་ནའི་ཆབ་སྲིད་རིག་པའི་དེ་ཚོ་མི་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ལྟ་སྟངས་བྱས་པ་ཡིན་ན་གཅིག་དེ་ཡིན་ན་ད་ཏེང་ཞའོ་ཕིང་འདི་ལ་འགྱུར་ལྡོག་བཏང་བྱས་ཡིན་ན། ད་གང་ལྟར་རྒྱ་ནག་དམར་པོའི་ལམ་ལུགས་ནས་མི་འདུག་ད་དམངས་གཙོ་མ་ཡིན་པའི་རྒྱལ་ཁབ་དེ་ཚོ་གང་ག་ལོག་ལ་ཡ་དཀའ་ངལ་ཆེ་ཤོས་དེ་ཡིན་ན་དཔོན་པོ་མཐོ་ཤོས་དེ་ཤི་བ་ཡིན་ནའི་ན་བ་ཡིན་ནའི་ད་ག་རེ་བྱས་པ་ཡིན་ནའི་མེད་པ་ཆགས་པའི་སྐབས་ཡིན་ན་ག་འདྲས་ཅིག་རེད། རྒྱུན་འཛིན་ག་འདྲས་བྱེད་དགོས་མེད་དེ་གསལ་པོ་མེད་དུས་ག་དུས་ཡིན་ནའི་འཁྲུག་ལོག་དེ་ཐེབས་ཀྱི་རེད། ད་འདི་ཏེང་ཞའོ་ཕིང་གིས་རྦད་དེ་ཞེ་པོ་ཅིག་གི་ག་རེ་གསར་གཏོད་རུ་བྱས་བྱས་དམངས་གཙོའི་ཅིག་འོས་འདེམས་བྱེད་མི་དགོས་པ་གང་ཞིག་ལ་ཡ་གང་ལྟར། ཁོ་རྗེས་འབྲང་བྱེད་མཁན་དེ་གའི་ལོ་བཞི་ཙམ་ལྔ་ཙམ་གོང་ནས་སྔོན་ནས་གསར་པ་བཟོས། ཨ་ནི་ག་འདྲས་བྱེད་དགོས་མེད་དེ་ག་དེ་ཁོའི་ལམ་ལུགས་རེ་ཞིག་གསར་པ་ཞིག་བཟོས་པ་དེ་ཡིན་ན་ད་ལྟ་བར་དུ་ད་རྒྱ་ནག་གི་དམར་པོའི་གཞུང་དེ་མུ་མཐུད་བྱས་བསྡད་ཐུབ་ཡག་གི་རྒྱུ་མཚན་མང་པོ་ཅིག་ཡོད་པའི་ནང་ནས་གལ་ཆེ་ཤོས་རེད་ཟེར་བ་རེད། ད་དེ་གཅིག་མེད་པ་བཟོ་དུས་ཙམ་པ་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ད་གཅིག་མངོན་གསལ་དོད་ཤོས་དེ་ད་ལྟ་ཚོད་དཔག་རེ་བྱས་པ་ཡིན་ན་ད་རིང་མེད་པ་བཟོ་ཡག་དེ་ཡིན་ན་ད་ཞི་ཅིན་ཕིང་མུ་མཐུད་བྱས་བསྡད་ཀྱིན་ཟེར་བ་རེད། ག་རེ་ལོ་དུས་ཐེངས་མ་གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད། གཅིག་བྱས་ན་ཞི་ཅིན་ཕིང་མ་ཤི་བར་དུ་བསྡད་ཀྱི་རེད། ད་གལ་སྲིད་ཞི་ཅིན་ཕིང་མ་ཤི་བར་དུ་བསྡད་ཀྱི་ཡོད་པ་ཡིན་ན་ད་དེ་རིང་ཁ་སང་མི་ག་ད་རྒྱ་ནག་གཞུང་གི་དཔོན་པོ་དེ་ཚོ་ལོ་99་མང་ཆེ་བསྡད་ཀྱི་འདུག་ད་ད་ནས་ཅིག་ལོ་20་30་སྐད་ཆ་ག་ད་ཞི་ཅིན་ཕིང་བསྡད་པ་ཡིན་ན་ད་རྒྱ་ནག་གི་ཆབ་སྲིད་དང་ཨ་ནི་འཛམ་བུ་གླིང་ད་དེ་རིང་ཁ་སང་རྒྱལ་ཁབ་རྒྱ་ནག་དེ་ཡིན་ན་འཛམ་བུ་གླིང་ནང་ལོགས་ཞེ་དྲག་གལ་ཆེན་པོ་རྒྱལ་ཁབ་ཆགས་བསྡད་པ་རེད། ད་དེ་ཚོ་ རྒྱལ་སྤྱི་དང་རྒྱལ་ནང་དང་རྒྱ་ནག་རྒྱལ་ནང་དང་ག་པར་བལྟས་པ་ཡིན་ན་ལས་ཞེ་པོ་ཅིག་གི་དོན་སྙིང་ཆེན་པོ་རེད་ཟེར་ཅིག་བཤད་དགོས་རེད། ད་དེ་ཡིན་དུས་ཅིག་རྒྱ་ནག་ནང་ལོགས་ད་མི་མང་འདྲ་དེ་རང་དབང་དེ་མེད་དུས་འདི་ཅིག་ཡོངས་གྲགས་ངོ་རྒོལ་བྱེད་ཐུབ་མདོག་ཁ་པོ་མ་རེད། ད་རྒྱ་ནག་གི་ཤེས་ཡོན་ཅན་ཡིན་ན་རེད། ལྷག་པར་དུ་རྒྱ་ནག་ཕྱི་ལོགས་ལ་རྒྱལ་སྤྱིའི་ཐོག་དེ་ད་གྲོས་གཞི་འདི་ཅིག་ངོ་རྒོལ་འདྲ་དེ་འདྲ་ཡོང་གི་འདུག་གས། ད་འདི་ལ་ཡ་ད་རིང་གི་གནས་ཚུལ་ཏོག་ཐོན་པ་དང་གང་ལྟར་རྒྱ་ནག་ལ་ད་རྒྱལ་སྤྱིའི་ཐོག་ལ་ཡ་རྒྱ་ནག་ཞིབ་འཇུག་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱ་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་རྒྱ་ནག་ནང་ཁུལ་ལ་ད་དེ་བས་བཤད་མ་དགོས་བྱས་ད་རྒྱ་མི་གང་ལོག་དོ་སྣང་བྱེད་ཡ་ཅིག་རེད་བ། བྱས་ཙང་འདི་ལ་ཡ་ཅིག་དང་པོ་ཁོ་རང་མིའི་ལྟ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་བྱུང་བ་དེ་ཡིན་ན་མངོན་གསལ་དོད་པོ་ཞེ་པོ་ཅིག་ད་འདས་པའི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱ་ནག་དང་འབྲེལ་བ་ཡོད་པའི་གསར་འགྱུར་ཡིན་ནའི་རེད། རྩོམ་ཡིན་ནའི་རེད། དོ་བ་ལ་མིས་ད་ཅིག་བསམ་འཆར་དེ་ཆུང་ཆུང་འདོན་པ་འདི་བལྟས་པ་ཡིན་ན་ཕལ་ཆེར་99%ཚང་མ་ལོག་གང་ལྟར་ད་གནས་ཚུལ་དེ་དང་འབྲེལ་བ་ཡོད་པ་རྐྱང་རྐྱང་རེད་ཤག་ད་དེ་ལྟ་ཚུལ་རེ་ཅིག་མར་ཅིག་བཤད་པ་ཡིན་ན། རྒྱ་མིའི་ཤེས་ཡོན་ཅན་དེ་ཚོའི་ནང་ལོགས་ལ་ཡ་ད་མ་ཁྱད་རེ་ཞིག་གཉིས་དགོས་པ་ཡིན་ན་ད་ཅིག་རྣམ་པ་འདི་ཚོ་མང་པོ་ཡོང་གི་རེད་བ། ཁ་ཅིག་ཡིན་ན་ད་དེ་ཟེར་མཁན་མང་པོ་འདུག་དང་པོ་དེ་ཡིན་ན་དཀའ་ངལ་ཆེ་ཤོས་དེ་ཡིན་ན་ད་ཞེ་པོ་ཅིག་ངས་ད་གིན་ཞུས་པ་ནང་བཞིན་ཞེ་པོ་ཅིག་སྡུག་ཅག་རེད། ད་དཔེར་ན་ཆ་བཞག་ན་འདོད་པ་ཨ་འདི་འདོད་པ་ང་ཚོ་པར་དེ་ན་ཡང་དེ་ཚོ་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་སྔ་མོ་རྒྱ་ནག་གོང་མའི་ཨ་འདི་དུག་ལོག་གོན་རྒྱུ་ད་དེ་ཚོ་ད་བེད་རྒྱ་ནག་མར་ཕྱིར་གོམ་པ་ཕྱིར་བཤིག་བརྒྱབ་བྱས་ཡིན་ན་ཨ་ནི་ཅིག་མའོ་ཙེ་ཏུང་ཅིག་ད་མ་རེད་མ་ད་ཡོན་ཧྲི་ཁ་ད་གོང་མ་དང་འདི་ཨ་ནི་ད་ཡང་གོང་མ་ཡར་བསྐྱར་གསོ་བྱེད་དགོས་རེད་ཟེར་བྱས་ད་སེམས་ཁྲལ་བྱེད་མཁན་མང་པོ་ཞིག་འདུག་དེ་ག་འདི་ད་ཅིག་ཤེས་ཡོན་ཅན་དེ་ཚོ་ནང་ལོགས་ལ་ཡང་མི་མང་པོ་ཅིག་གིས་ག་རེ་ཟེར་འདུག་ཟེར་ན། ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ཉེན་ཁ་ཆེན་པོ་ཅིག་ཁོང་ཚོས་དཔེ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་མའོ་ཙེ་ཏུང་དང་པོ་ཡིན་ན་49ལོ་ལ་ཡ་ད་དེའི་སྐབས་ལ་ཡ་ཐེངས་མ་གཉིས་ལས་བྱེད་ཆོག་གི་མེད་པ་ཡིན་ན། ད་ཅིག་56ཙམ་པ་ལ་ཡ་ད་མའོ་ཙེ་ཏུང་གི་དེ་དུས་ཀྱི་དབང་ཆ་དེ་ད་བློས་དགོས་ཀྱི་རེད་བ། དེ་བློས་ཡོད་པ་ཡིན་ན་ད་དེའི་རྗེས་ལ་ཡ་མདུན་མཆོང་ཆེན་པོ་མི་ས་ཡ་མང་པོ་ཤི་བ་རེད། རིག་གནས་གསར་བརྗེ་ད་དེ་གང་ག་ལོག་ཕལ་ཆེར་གཅིག་བྱས་ན་ཡོང་ཡོད་བྱུང་ཡོད་ས་མ་རེད། བྱུང་མེད་སྲིད་ཀྱི་རེད། བྱས་ཙང་ཀ་མི་གཅིག་གི་དབང་ཆ་ཟིན་མེད་ས་དེ་ཞེ་པོ་ཅིག་གི་ཨ་ནི་ཉེན་ཁ་ཚ་པོ་རེད་ས། མ་འཁོར་ནས་ད་རྒྱལ་སྤྱིའི་ཐོག་ལ་ཡང་ག་འདྲ་བལྟས་པ་ཡིན་ནའི་མི་གཅིག་གི་རྒྱུན་རིང་པོ་དབང་ཆ་ཟིན་མེད་ས་དེ་ཆབ་སྲིད་དབང་ཆ་ཟིན་མེད་ས་དེ་ནི་ད་རེས་གལ་སྲིད་ད་དམངས་གཙོའི་འགྲོ་སྟངས་དང་ག་འདྲའི་འགྲོ་སྟངས་བལྟས་པ་ཡིན་ནའི་ལས་ནོར་འཁྲུལ་དང་གཙོ་བོ་དེ་ནི་རྒྱལ་ཁབ་ཁོ་རང་ལ་ཡང་དོ་ཕོག་ཆེན་པོ་འདུག་ཅེས་བཤད་ཀྱི་ཡོད་རེད། ད་ཡིན་ནའི་ལས་ཤེས་ཡོན་ཅན་ཁ་ཤས་ཅིག་གིས་ཟེར་ཡག་བྱས་པ་ན། དང་པོ་དེ་ཡིན་ན་ཧང་སང་ཡག་གང་ཡང་ཡོད་མ་རེད། དེ་ཡིན་ན་ཁོ་ཚོ་ག་ཚོད་རེ་ཅིག་གིས་བསྡུར་བ་བྱེད་ས་དེ་ཏིས་ནོར་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་སྲིད་འཛིན་གྱི་ད་ཅིག་གི་ཧོབ་ཏེ་ཁ་ལ་ཡ་སྲིད་འཛིན་ཐེངས་མ་གཉིས་མིན་པ་བྱས་འདི་ལས་མང་ཙམ་བསྡད་ཡག་ཡོད་བཟོ་གི་ཟེར་ན། དམངས་གཙོ་བྱེད་དུས་ད་དམངས་གཙོ་དང་དངོས་གནས་རྒྱབ་འགལ་བྱས་བྱས་ཞེ་པོ་ནོར་བ་རེད། དཔེར་ན་ཆ་བཞག་ན་ཆུང་སར་ཆ་བཞག་པ་ཡིན་ན་ང་རང་ཚོའི་བཙན་བྱོལ་བོད་གཞུང་ཡིན་པ་ཡིན་ན་རེད། ད་ད་ལྟ་སྲིད་སྐྱོང་དེ་ལས་དུས་གཉིས་གཉིས་མིན་བྱས་ཡོད་མ་རེད། དེ་མེད་པ་བྱས་བྱས་འདི་ལ་རྒྱུན་རིང་བཟོ་གི་ཟེར་བ་ཡིན་ན། ད་དངོས་གནས་དམངས་གཙོ་ལ་ཡ་ད་ཅིག་གི་ག་ཚོད་རེད་རྒྱབ་གཏོད་དང་དངོས་གནས་ཅིག་གི་སྲིད་དབང་སྒེར་གཅོད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་རེད་བ། ད་ཡིན་ནའི་ལས་ཁོ་ཚོ་ཟེར་ན་ད་ལྟ་ཡིན་ན་རྒྱ་ནག་གཞུང་ད་ལྟ་ཁོ་ཚོ་དམངས་གཙོ་ནི་མ་རེད། གང་ལྟར་ཁོ་ཚོ་ཡི་གེ་ཡ་ཅིག་ཞི་ཅིན་ཕིང་ཡི་གེ་སླེབས་ཡ་དེ་མི་མང་གི་གདམ་སྐྱོར་ནི་མ་རེད། ཁོ་རང་ཚོ་ཡི་གེ་ནང་ལོགས་ལ་ཡ་མི་ཉུང་ཤས་ཅིག་གི་ནང་ལོགས་ལ་ཡ་ཕར་ཚུར་སྐད་ཆ་བྱས་བྱས་ད་རིང་ཁྱེད་རང་བྱེད་བཅུག་སང་ཉིན་ཕ་གི་བྱེད་བཅུག་དེ་འདྲས་ཡིན་དུས་ཙམ་པ་ད་ག་ཙིག་གི་དོན་སྙིང་ཆེན་པོ་དང་གལ་ཆེན་པོ་དེ་ཞེ་པོ་ཅིག་གལ་མ་རེད། མ་མཐའ་ཁོ་ནས་རྒྱ་ནག་མི་མང་ངོས་ནས་བཤད་པ་ཡིན་ན། ག་ད་ཅང་ཙེ་མིན་བྱས་ནའི་རེད། ཧུའུ་ཅིན་ཐའོ་བྱས་ནའི་རེད། ཞི་ཅིན་ཕིང་བྱས་ནའི་རེད། མཚམས་མཚམས་སྲིད་ཇུས་དམ་བྱས། མཚམས་མཚམས་སེམས་པའི་ལྷུག་ཏུ་བྱས། ད་ག་ད་ཁྱད་པར་ཟེར་ན་གལ་མི་འདུག་འདི་ག་ཚོད་ཅིག་ག་ཚོད་རེད་ཅིག་གི་དོན་སྙིང་ཨ་ཡིན་ཟེར་མཁན་མང་པོ་འདུག་ད། ད་དེ་ནི་ཁྱེད་ད་ལྟ་འདི་སོ་དེ་ལྷག་པར་དུ་ད་ལྟ་བ་དེ་གལ་ཆེན་པོ་ཡིན་ཡ་གཅིག་དེ་ཏེང་ཞའོ་ཕིང་གི་དཔེ་དེ་ལ་ལས་དུས་གཉིས་གཉིས་མ་གཏོགས་བྱེད་ཡ་མེད་པ་གསར་གཏོད་ཆེན་པོ་དེ་མེད་པ་བཏང་ཡ་གི་འཆར་གཞི་ད་དེ་གནད་འགག་ཆེན་པོ་རེད་ཟེར་གི་འདུག་ཡང་ད་ལྟ་ཁྱེད་རང་གི་དེ། ད་གང་ལྟར་མི་མང་གི་འོས་འདེམས་བྱེད་རྒྱུ་ནི་མིན་པ་ཡིན་ན་ཏེང་ཞའོ་ཕིང་གི་གསར་གཏོད་ཀྱི་བྱེད་བྱ་བ་ལམ་ལུགས་དེ་ནང་ཕྱིན་པ་ཡིན་ན་དགེ་མཚན་ག་རེ་ཡོད་རེད། ད་ལྟ་གི་འདི་ནང་བྱུང་ན་སྐྱོན་ག་རེ་ཡོད། གང་ལྟར་གཅིག་པ་བཟོ་ར་མ་རེད། ད་རེད། གཅིག་པ་གཅིག་པ་བཟོ་གཅིག་བྱེད་དུས་ཙམ་པ་མི་མང་པོ་ཅིག་ཟེར་ན་ད་ལྟ་ཅིག་ངས་ད་གིན་དང་པོ་ཞུས་པ་ནང་བཞིན་རེད། དམར་ཤོག་འདི་རྒྱུན་རིང་པོ་བྱས་འདི་བྱས་ད་ཡིན་ལ་མིན་ལ་བྱས་ཡག་པོ་བྱས་ནས་ཞེ་པོ་ཡག་པོ་མ་བྱས་སྡུག་པོ་བྱས་ནས་ཁོ་མ་ལྟ་བ་མིན་ད་ཡག་སྡུག་ག་རེ་བྱུང་ནས་གསལ་པོ་བྱུང་ན་ཡག་པོ་རེད་བ། དེ་མ་ཕྱིན་བྱས་ད་ད་ལྟའི་སུ་བྱས་དམ་པོ་རེ་བྱས་ད་དཔལ་འབྱོར་ཚོ་ཡག་པོ་རེད་ལས་ཆབ་སྲིད་རྩ་བའི་ཐོག་ལ་ཡ་གང་ལྟར་མི་མང་གི་ཐོབ་ཐང་དེ་ཚོ་ཡིན་ནོ་ད་དུང་སྔ་མོ་ནང་བཞིན་བསྡད་བྱས་འདི་བསྡད་ཡག་དེ་ཡིན་ན་གང་ལྟར་ཅིག་གི་མི་ཁ་ཤས་ཅིག་མི་དབུས་ཆབ་སྲིད་རྒྱུན་ལས་ཁང་ནང་རྒྱུན་ལས་ཁ་ཤས་ཅིག་གི་མཉམ་རུབ་ཀྱི་ཐོག་ནས་ཡིན་ན་ཕ་གིར་ཡ་འཛིན་སྐྱོང་རེ་བྱས་འདི་ནང་ནས་མི་གཅིག་ཕྲན་བུའི་མཐོ་ས་རེ་བདམས་བྱས་བསྡད་ཡག་དེ་ཡིན་ན་གང་ལྟར་རྒྱ་ནག་དམར་པོའི་གཞུང་དེ་འདུག་སེ་ཡིན་ལི་མིན་ལ་བྱས་བསྡད་ཡག་དེ་ལ་ཡ་ཨ་ནི་ག་ཚོད་རེད། གལ་སྲིད་དམར་པོ་མུ་མཐུད་བསྡད་ཡག་བསམ་བློ་ཡོད་ན་ཡག་པོ་རེད་བ། ད་ཡིན་ན་ལས་རྒྱ་ནག་མི་མང་མོས་དང་རྒྱ་ནག་རྒྱལ་ཁབ་ཅིག་གི་ངོས་ནས་བཤད་པ་ཡིན་ན་རྒྱུན་རིང་པོ་བྱས་ནས་སྡུག་ཅག་རེད་ཤག་དེ་འདྲས་སོང་ཙང་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་རིང་གཅིག་བྱས་ན་ཡག་པོ་ཡིན་སྲིད་ཀྱི་རེད། ད་ཡག་པོ་ཡིན་བྱས་རྒྱ་ནག་དམར་པོ་ལ་ཡ་རྒྱབ་སྐྱོར་བྱས་ནས་ཟེར་གོ་མ་རེད། ད་ཁ་ཤས་ཟེར་ན་ད་ཞི་ཅིན་ཕིང་གི་དབང་ཆ་ཟིན་པ་ཡིན་ན་མི་སྲིད་དེ་དབང་ཆ་ག་ཚད་མང་ང་ཟིན་པ་ཡིན་ནའི་ད་ག་ཚོད་ཀྱི་འགན་དེ་མང་ང་ཡོད་རེད། འགན་དེ་མང་ང་བྱས་བྱས་དུས་ཚོད་ག་ཚད་རྒྱུན་རིང་བྱས་པ་ཡིན་ནའི་ད་ག་ཚོད་ཀྱི་ཁོས་ག་ཚོད་རེད་ཅིག་གི་ནོར་འཁྲུལ་ཤོར་ཡག་གོ་སྐབས་མང་ང་ཡོད་རེད། དེ་འདྲས་སོང་ཙང་ཞི་ཅིན་ཕིང་དབང་ཆ་གང་ག་ཟིན་གསལ་པོ་བཟོས་བཞག་པ་ཡིན་ན། ཕལ་ཆེར་རྒྱ་ནག་དམར་པོའི་ གང་ལྟར་ཁོའི་ཚེ་སྲོག་འབྱོར་བ་འདི་གཅིག་ཅན་ཐུང་རུ་འགྲོ་གི་རེད། རྒྱ་ནག་ལ་ཡང་འགྱུར་ལྡོག་བཏང་ཡག་གི་གཅིག་ཅན་ཆེན་པོ་བཏང་ཡག་གོ་སྐབས་ཆེར་འགྲོ་གི་རེད། ཡང་ཁ་ཤས་ཀྱིས་ད་བཟང་ཕྱོགས་ཐོག་ནས་བསམ་བཏང་མཁན་དེ་མང་པོ་འདུག་ད་ཞི་ཅིན་ཕིང་གིས་གང་ལྟར་དབང་ཆ་འདི་བསྡུ་རུབ་བྱས། ཨ་ནི་འདི་གའི་གང་ག་བྱས་ཚར་བའི་རྗེས་ལ་ཡང་གཅིག་བྱས་ན་ཞི་ཅིན་ཕིང་གིས་ལས་ཀ་ཆེན་པོ་ཨ་ནི་བྱེད་ཡག་གི་ཨ་ནི་འདོད་པ་ཡོད་སྲིད་ཀྱི་རེད། འདི་ནི་ནས་དམིགས་བསལ་ཁོང་ཚོས་དཔེ་མཚོན་ག་རེ་འདྲེན་གྱི་ཡོད་རེད་ཟེར་ན། ད་རིང་གི་ཡིན་ན་རྒྱ་ནག་དམར་ག་ཚོད་རེད། རྒྱ་ནག་གི་རྒྱལ་ཁབ་ཀྱི་སྲིད་འཛིན་ཟེར་མཁན་དེ་ལས་དུས་གཉིས་དེ་མེད་པ་བཟོ་གི་ཡིན་ཟེར་ལབ་ཡོད་རེད་པ། ད་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་འགྲོ་སྟངས་བྱས་པ་ཡིན་ན། སྲིད་འཛིན་ཟེར་ཁོ་ད་ག་མིང་ཙམ་མ་གཏོགས་ཀྱི་ཁོ་ལ་དབང་ཆ་གང་ཡང་དམིགས་བསལ་གང་ཡང་མ་རེད། དེ་སྔོན་ལ་ཡང་སྲིད་འཛིན་དབང་མེད་མཁན་དེ་བྱུང་མྱོང་བ་རེད། ད་ཁོ་དབང་ཆ་དངོས་གནས་ག་རེ་ཟེར་ན་རྒྱ་ནག་དམར་ཤོག་གི་ད་འགོ་ཁྲིད་གཙོ་བོ་དེ་རེད་པ། ད་སྤྱི་ཁྱབ་ག་རེ་དེ་ཏང་གི་ཧྲུའུ་ཅི། ཏང་གི་ཧྲུའུ་ཅི་ཟེར་ནས་ད་དྲུང་ཆེ་ཟེར་ནས་མི་འདུག་དེ་རེད་པ། འདིའི་ལས་དུས་དེ་ཡིན་ན་གཉིས་ལས་བྱེད་མ་ཆོག་ཟེར་བྱས་ཏེ་རྒྱ་ནག་གི་དམར་ཤོག་གི་རྩ་ཁྲིམས་ནང་ལོགས་ལ་རྩ་བ་ཉིད་ནས་འཁོད་ཡོད་མ་རེད། བྱས་ཙང་གལ་སྲིད་ཞི་ཅིན་ཕིང་དངོས་གནས་མུ་མཐུད་བྱས་དབང་ཆ་བྱས་དེ་འདྲའི་སྲིད་དབང་སྒེར་གཅོད་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན། གང་ལྟར་ཁོ་ཕ་གིར་འགྱུར་ལྡོག་བཏང་དགོས་ཡ་མ་རེད། ཁོ་དམར་ཤོག་བྱས་ཀྱི་དེ་མི་ད་ག་དབང་མེད་མཁན་ཅིག་མདུན་དེ་བཞག་བཞག་ན་འགྲིག་གི་རེད་ཟེར་འགྲིག་གི་རེད། ད་ཡིན་ནའི་ད་རིང་དེ་ཡ་སྲིད་འཛིན་ཁོ་རང་ལ་ཡ་འགྱུར་ལྡོག་བཏང་ཡ་འདི་ཨ་ནི་ཞི་ཅིན་ཕིང་གི་མཐའ་མ་ཡིན་ན་ད་རྒྱ་ནག་གི་སྲིད་འཛིན་ཟེར་མཁན་དེ་དངོས་གནས་དོན་སྙིང་ལྡན་པ་ཞིག་དང་མིང་དོན་མཚུངས་པ་ཅིག་བཟོ་ཡ་གི་ཨ་ནི་བསམ་བློ་ཡོད་པའི་རྟགས་རེད། དེ་བཟོ་ཡ་ལ་ཡ་དེ་བཟོ་དགོས་ཡོད་བྱུང་ན། བཟོ་ཡག་གི་ཆེད་དུ་ཡིན་ན་ད་རྒྱ་ནག་གི་རྩ་ཁྲིམས་ལ་དོན་སྙིང་ལྡན་པ། ད་ག་ནང་བཞིན་རྒྱ་ནག་གི་ཁྱོན་ཡོངས་ལ་ཡང་འགྱུར་ལྡོག་བཏང་ཡག་དང་། ད་འདི་འདྲས་ཀྱི་ཡིན་ན་ཕལ་ཆེར་ཕུགས་བསམ་ཆེན་པོ་ཅིག་འཛིན་བྱས་ཕལ་ཆེར་བྱས་ཡོད་སྲིད་ཀྱི་རེད་ཅེས་བྱས། ད་འདི་འདྲས་ལབ་མཁན་མང་པོ་འདུག་ད་ཡིན་ན་ལས་ད་དངོས་གནས་ག་རེ་ཡིན་མིན་ད་སུས་ཤེས། ད་ཡིན་ན་ཅིག་ཞི་ཅིན་ཕིང་གི་འདས་པའི་ལོ་ཁ་ཤས་ཅིག་གི་ནང་ང་ཚོ་མིག་གིས་མཐོང་མཐོང་གི་ཅང་ཙེ་མིན་ཧུའུ་ཅིན་ཐའོ་ཁོང་ཚོ་ཅིག་བྱེད་མ་ཐུབ་པ་མང་པོ་ཅིག་བྱས་པས་ད། དགྲ་མང་པོ་ཅིག་བསགས་སོང་ང་། དེ་འདྲ་སོང་ཙང་ད་གཅིག་བཏང་ན་ཁོ་ད་ཁོ་མདུན་ན་སྐྱོད་ཡ་མ་གཏོགས་ཕྱི་བཤིག་རྒྱག་ཡ་མེད་པ་བཟོ་འདྲ་དེ་འདྲ་འདྲ་ཅིག་ཡིན་སྲིད་མདོག་ཁ་པོ་རེད། དེ་ཚོ་ཉམས་ཞིབ་པ་དེ་ཚོ་ག་རེ་ཟེར་གི་འདུག་དེ་ནས་གལ་སྲིད་ད་རྦད་དེ་ཏང་སྲིད་དམག་གི་དབང་ཆ་ཆ་ཚང་རྦད་དེ་ད་ཚད་བཀག་མེད་པ་ཞི་ཅིན་ཕིང་གཅིག་པུ་ལག་པ་ཟིན་པ་ན་རྒྱ་ནག་གི་གུང་ཁྲན་ཏང་གི་སྲིད་དབང་དེ་ལ་ཅིག་ད་ཤུགས་རྐྱེན་ག་རེ་ག་རེ་ཐེབས་གི་རེད། ད་ཡག་གི་ཕྱོགས་ནས་འགྲོ་གི་རེད། སྡུག་རེ་འགྲོ་གི་རེད་ད། རེད། ད་ཁྱེད་རང་ཟེར་ཡ་འདི་རེད། ད་མི་མང་པོ་ཅིག་གིས་འདི་ཟེར་གི་ཡོད་རེད། ད་ཞི་ཅིན་ཕིང་ཡིན་ན་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་ལྐོག་ཟ་རུལ་སུངས་རེད་བྱས། ཁ་ཤས་ནི་དངོས་གནས་ཡིན་གྱི་རེད། ཁ་ཤས་ནི་ཁ་བཏགས་བྱས་ཡིན་ན་ཁོ་རང་དང་ཆབ་སྲིད་ལྟ་བ་མ་མཐུན་དེ་གས་དེ་མ་དཔོན་རིགས་དེ་གས་དེ་མ་རྡིབ་བྱས་ཡིན་ན། ད་གང་ལྟར་རྫོགས་པ་རྒྱ་ནག་གི་དམར་པོའི་ནང་ལོགས་ཡོད་པའི་ད་ཕྲན་བུའི་འགོ་ཁྲིད་སྤྱི་བཏང་ནས་བྱས་ད་འགོ་ཁྲིད་མཐོ་རིམ་དངོས་གནས་ཞེ་པོ་འདི་མཐོ་པོ་འདི་གང་ག་བསྡོམས་བྱས་ཡིན་ན་200000ཅིག་ཕལ་ཆེར་ཅིག་འཛིན་བཟུང་བྱས་ཡ་ད་འདི་ག་བྱས་པ་ད་དེ་ཞེ་པོ་ཅིག་དེ་སྤྱི་བཏང་གི་མི་མང་དེ་ཟེར་གོ་མ་རེད། ནམ་རྒྱུན་རྐུ་མ་དང་དེ་ཟིན་པ་དེ་ཟེར་གོ་མ་རེད། ད་དེ་ག་དེ་མི་དབང་ཡོད་མཁན་རྒྱུ་ཡོད་མཁན་དེ་འདྲའི་སྐོར་ཟེར་མི་ཡོད་ར། དེ་འདྲ་སོང་ཙང་དགྲ་ཞེ་པོ་བསགས་ཡོད་ཙང་ད་གང་ལྟར་ཕལ་ཆེར་བབ་ཡག་རེད་ཅེས་བསྡད་མེད་པའི་བཟོ་ཅིག་རེད་ཅེས་ཟེར་གོ་རེད། དཔེ་ཆ་བཞག་ན་ད་རང་ཞོགས་ཀས་རང་ཡང་དེ་ཡང་འདི་དེ་ཨ་མི་རི་ཀའི་ནང་ད་རྒྱ་ནག་སྐོར་ལ་ཡ་ཞིབ་འཇུག་བྱེད་མཁན་གྱི་ཨ་མི་རི་ཀའི་མི་ཨེན་ཌྲུ་ནེ་ཐན་ཟེར་ཁོ་རང་ད་སྐད་གྲགས་ཆེ་ཤོས་ཅིག་རེད། ཁོ་རང་གི་ལྟ་ཚུལ་བྱས་པ་ད་ཞི་ཅིན་ཕིང་དེ་རིང་བྱེད་དགོས་ཡ་གཙོ་བོ་དེ་ཡིན་ན་ཞི་ཅིན་ཕིང་གིས་བརྡ་གསལ་པོ་ཞིག་སྤྲད་བྱས་རྒྱ་ནག་གི་ནང་ལོགས་ལ་ཡ། དཔོན་རིགས་ནང་ལོགས་ལ་ཡ། ད་གང་ལྟར་ནམ་རྒྱུན་ཡིན་ན་ད་གང་ལྟར་ལོ་10་10་རྗེས་ལ་ཡ་བྱེད་པ་རེ་རྒྱབ་དུས་ཙམ་པ་ད་གང་ལྟར་ཤོག་ཁག་གཞན་པ་དང་འདི་གའི་གང་ག་ཅིག་སྒུག་བྱས་ཏེ་ད་ཁྱོད་རང་ལོ་10་ལས་དེ་མེད་དེ་ཤོག་ཁག་ང་གཞན་པ་བྱེད་ཀྱི་ཡོད་བསམ་ད་མི་གང་ག་ལོ་བསམ་བློ་སྣ་མིན་སྣ་ཚོགས་དང་ཕྱོགས་གཏོགས་སྣ་མིན་སྣ་ཚོགས་བྱེད་དགོས་རེད་པ། བྱས་ཙང་ད་རིང་གཙོ་བོ་དེ་ཡིན་ན་ཞི་ཅིན་ཕིང་གིས་བརྡ་ཞིག་བཏང་བྱས་ཁ་ཤས་ཟིན་ཚོགས་རེད། ད་འགྱུར་ལྡོག་དེ་ག་ཚོད་རེད་ཅིག་གི་ཁོ་ཚོས་རྩ་ཁྲིམས་འགྱུར་ལྡོག་བཏང་དགོས་ན་ད་ལྟ་བཏང་དགོས་ཡ་མ་རེད། ལོ་གཉིས་གཞུག་གུ་བཏང་འགྲིག་གི་རེད། ད་ལྟ་བཏང་ག་ཚོད་ད་ལྟ་བཏང་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་པ། དེ་ཡིན་ན་ད་ལྟ་ཁོ་ནས་ཨ་ནི་ཕར་བརྡ་གསལ་པོ་བཏང་བྱས་ཡིན་ན་དཔོན་རིགས་གང་གའི་ནང་ལོགས་ལ་ཡ་ད་ག་ད་ང་འགྲོ་རྩིས་མེད་ད་ཟེར་བ། དེ་འདྲ་སོང་ཙང་ད་ངའི་ཕྱོགས་གཏོགས་མ་ལངས་ན་ད་ག་ད་ལོ་20་30་རིང་ག་ད་ག་ད་ཁྱོད་རང་ཚོ་ཚང་མ་ལ་གོ་སྐབས་མེད་པ་དེ་གསལ་པོ་བསྟན་ཡག་གི་ཆེད་དུ་རེད་ཅེས་བཤད་ཀྱི་ཡོད་རེད། ད་འདི་ཁྱེད་རང་གི་དྲི་བ་གཉིས་པ་འདི་ངས་བྱས་ན་དཔེ་གལ་ཆེན་པོ་རེད་ཤག་འདི་ལོ་པ་ལ་ཡ་རྒྱ་ནག་ཡིན་གཅིག་མིན་གཅིག་མཁས་པ་མེད་ནའི་ལས་གཅིག་གི་ཆབ་སྲིད་རིག་པའི་ཐོག་ལ་མཁས་པ་ཞིག་ཉན་དེ་མང་པོ་ཅིག་གིས་ད་རིང་གི་གནས་ཚུལ་དེ་ཡིན་ན་གལ་ཆེན་པོ་ཞིག་བརྩིས་བྱས་ཁོང་ཚོས་རྩོམ་དེ་མང་པོ་བྲིས་ཤག་དེ་ཚོའི་ནང་ལོགས་ལ་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན། ག་ཚོད་རེད། ད་སྲིད་དབང་སྒེར་གཅོད་བྱེད་མཁན་དེ་ཚོ་ཡིན་ན་དམངས་གཙོ་མ་ཡིན་པའི་རྒྱལ་ཁབ་དེ་ཚོ་ཁོའི་གནས་སྟངས་དེ་ཚོ་ལྟ་དུས་ཙམ་པ་ཁོ་ཚོ་སྤྱིར་བཏང་ཁོའི་གཞུང་གི་འགྲོ་སྟངས་དང་ལམ་ལུགས་དེ་ཚོ་གསལ་པོ་བཟོས། གཞུང་གི་ལས་ཁུངས་དེ་ཚོའི་དབང་ཆ་དེ་ཚོ་དབང་ཚད་དེ་ཚོ་གསལ་པོ་བཟོས། ཨ་ནི་འདི་འདྲ་བྱས་ཕྱིན་བསྡད་མཁན་ཅིག་ཡོད་རེད་པ། ད་ད་ལྟ་བར་དུ་རྒྱ་ནག་གཞུང་འདི་འདྲ་རེད། ཅིག་མི་གཅིག་གཅིག་པོ་མིན་པ་བྱས་ད་དབང་ཆ་དང་ཆབ་སྲིད་དབུས་རྒྱུན་ལས་ཁང་ཟེར་མཁན་དེ་མང་པོ་བཟོས། དེ་གང་གི་དབང་ཚད་དེ་ཚོ་གསལ་པོ་བཟོས། ག་འདྲས་ག་འདྲས་གདམ་དགོས་མེད། དམངས་གཙོ་མེད་ན་ཁོ་རང་ཚོ་ནང་ལོགས་ལ་བསྐོ་བཞག་ག་འདྲས་བྱེད་དགོས་མེད་གསལ་པོ་བཟོས། དེ་ཚོ་བྱེད་མཁན་དེ་ག་སྤྱིར་བཏང་ཡིན་ན་ལྷིང་འཇགས་པོ་ཞིག་དང་རྒྱུན་རིང་པོ་གནས་ཀྱི་འདུག་ད་དབང་ཆ་གང་ག་མི་གཅིག་གིས་བསྡུས་བྱས་མི་གཅིག་གིས་ད་གང་ལྟར་མིང་དང་འདི་ཚོ་ཞེ་པོ་བྱས་བྱས་འོག་གི་འགྲོ་སྟངས་དེ་གའི་གང་ག་ལོག་གང་ལྟར་ད་མེད་པ་བཟོ་འཇོག་དང་འོག་གི་འགྲོ་སྟངས་འདི་ཚོ་གསལ་པོ་མེད་པ་ཆགས་འཇོག་དེ་ཚོ་ཡིན་ན་སྤྱིར་བཏང་བྱས་ན་གཞུང་དེ་ཚོ་བརྡབ་གསིག་ཆེ་དང་དེ་འདྲ་མང་པོ་ཞིག་ཡོང་གི་འདུག་ད་དེ་འདྲ་སོང་ཙང་གལ་སྲིད་ཞི་ཅིན་ཕིང་ད་ཕལ་ཆེར་གལ་སྲིད་ཟེར་ཡ་མི་འདུག་ཧ་ལམ་ཡིན། ད་ལྟ་ཁོ་ནས་གང་ལྟར་ཞི་ཅིན་ཕིང་གི་མི་གཅིག་ད་གང་ལྟར་ ཚང་མ་ལས་གལ་ཆེ་དང་དབང་ཐང་ཆེ་དང་དེ་འདྲ་ཨ་ནི་རྒྱ་ནག་གི་གང་ལྟར་འགྲོ་ལུགས་ཚང་མ་ལོག་ལ་ད་བརྩི་མ་དགོས་མཁན་ཆགས་ཚར་འདུག་ག་ད་འདི་ཆགས་པ་འདི་གཅིག་གཅིག་བྱེད་དུས་ཙམ་པ་བརྡབ་གསིག་རེ་ཆེ་ཤོས་ཤིག་ཚོར་བས། ཤུགས་ཆེ་ཤོས་གཅིག་གི་ཤུགས་རྐྱེན་ཐེབས་ཡ་དེ་ཡིན་ན་རྒྱ་ནག་གཞུང་གི་རྒྱ་ནག་གི་དམར་ཤོག་གི་ཚོགས་པ་དེ་དང་ལྷག་པར་དུ་དམར་ཤོག་ཚོགས་པའི་ནང་ལོགས་མཐོ་རིམ་དཔོན་རིགས་དེ་ད་ཁོ་ཚོ་གང་ག་ལོག་གོ་སྐབས་དང་ད་དེ་གའི་དགོས་མཁོ་རེད་པ། ད་མི་སྤྱིར་བཏང་ལ་ནི་མི་ད་སྲིད་འཛིན་ཆགས་ཡ་ད་དེ་གའི་ནམ་རྒྱུན་ནས་གལ་ཡོད་མ་རེད། ཁོ་ཚོ་ལ་ཡ་ད་རྩ་བའི་ཐོག་ནས་གང་ལྟར་མའོ་ཙེ་ཏུང་ཕར་འདས་ཚར་བའི་རྗེས་ཀྱི་ད་ད་རིང་འདི་གསར་པ་དངོས་གནས་དུས་རབས་ཀྱི་གསར་པ་ཅིག་རེད་ཟེར་གྱི་འདུག་ད་དེ་ནས་ཅིག་ད་གིན་ཁྱེད་རང་གསུངས་པ་ནང་བཞིན་གྱི་ཅིག་ཞི་ཅིན་ཕིང་དེ་སྔ་མའི་གོང་མ་དེ་ནས་ཡོན་ཧྲི་ཁའེ་མའོ་ཙེ་ཏུང་འདི་ཚོ་དཔེ་མང་པོ་ཅིག་སྦྱར་ཅིག་ད་ཁོ་དཔེ་དེ་ད་ག་རང་བྱེད་ཡ་རེད་ཟེར་དེ་ཟེར་གྱི་འདུག་ཡང་བསམ་བློ་ཕྱོགས་གཞན་པ་ཅིག་བཏང་ནས་གོང་མ་དང་ཡོན་ཧྲི་ཁའེ་མའོ་ཙེ་ཏུང་འདི་ཚོ་དཔེ་དེ་དུས་སྐབས་ལོགས་ཀ་རེད། ཅིག་ཁོང་ཚོ་དཀའ་བ་བྱེད་ཐུབ་པ་མང་པོ་ཅིག་ཅིག་ད་ང་ད་ལྟ་བྱེད་ཐུབ་ཀྱི་ཡོད་ཀྱི་མ་རེད། ད་ལྟ་བྱེད་ཐུབ་པ་མང་པོ་ཅིག་ངོ་མས་དཀའ་བ་བྱེད་ཐུབ་ཀྱི་ཡོད་ཀྱི་མ་རེད། ཅིག་དུས་ཚོད་ཀྱི་ཆ་ནས་ཞི་ཅིན་ཕིང་གོང་མ་བྱེད་དགོས་བསམ་ན་ཅིག་དུས་ཚོད་དང་འགྱུར་ལྡོག་གི་དབང་ནས་ཅིག་རྒྱ་ནག་གི་ཁོ་རང་གི་བསམ་པ་ནང་བཞིན་ཅིག་འགྲུབ་ཐུབ་ཀྱི་ཡོད་ན་མེད་ན། རེད། འདི་ཡོང་ཡག་ཁོ་རང་ཡོད་མ་རེད། ད་ཡིན་ནའི་ལས་མི་གང་ག་ལོག་གོང་མ་དང་མའོ་ཙེ་ཏུང་དང་དེ་ཚོ་ཡོན་ཧྲི་ཁའེ་བསམ་བློ་འཁོར་ཡག་དེ་ཡིན་ན་ད་རྒྱ་ནག་ས་དེ་ང་རང་ཚོ་ལས་ཁར་བྱས་ནས་སྔ་མོའི་ཅིག་གི་ལོ་རྒྱུས་ཀྱི་ཉམས་མྱོང་ཅིག་ལ་ཡ་དཔེ་མཚོན་དང་ཅིག་བསམ་བློ་འཁོར་ཡག་ལ་ཡ་ག་ཚོད་རེད་འགྲེལ་བཤད་རྒྱག་ཡག་ལ་ཕན་ཐོགས་ཞེ་དྲག་འདུག་ང་ལྷག་པར་དུ་ཡོན་ཧྲི་ཁའེ་ཡིན་ན་ད་དཔེ་རྒྱ་ནག་གི་མན་ཇུའི་གོང་མ་དེ་རྦད་དེ་མར་རྩ་གཏོར་དང་དངོས་གནས་ཕ་གིར་ཡ་སྤྱི་མཐུན་རྒྱལ་ཁབ་ཞིག་བཙུགས། ཁོ་རང་སྲིད་འཛིན་གཉིས་པ་བདམས་ཚར་ནས་བསྐྱར་དུ་ཡང་གོང་མ་བྱེད་ཀྱི་ཡིན་ཟེར་ཏེ་ད་གོང་མ་བྱེད་ཀྱི་ཡིན་ཟེར་ཏེ་ཟླ་བ་གཅིག་གཉིས་ཅིག་ལས་འཁྱོལ་ཡོད་མ་རེད། གཞུག་གུ་དེ་གང་ལྟར་ཨ་ནི་མེད་པ་ཆགས་པ་བྱས་ཙང་མི་ཚང་མ་ལོག་གིས་ཡོན་ཧྲི་ཁའེ་ལབ་ཡ་དེ་ཡིན་ན་ད་ཞེ་པོ་ཅིག་གི་དར་སྲོལ་ཆེན་པོ་ཆགས་བྱས་ད་རེས་ཁ་སང་ཉི་མ་ཁ་ཤས་ཤིག་ནང་ལ་རྒྱ་ནག་ནང་ལོགས་ལ་ཡ་ཡོན་ཧྲི་ཁའེ་ཟེར་དེ་ཚིག་སྐོར་ཕལ་ཆེར་རྒྱ་ནག་གི་དྲ་ལམ་དང་འདི་གང་ག་རྒྱག་ཡ་མེད་པ་ཆགས་ཤག་ད་ག་ནང་བཞིན་མའོ་ཙེ་ཏུང་ཆ་བཞག་པ་ཡིན་ན་ཁྱེད་རང་གསུངས་ནང་བཞིན་རེད། ད་གང་ལྟར་སྔ་མོ་རིག་གནས་གསར་བརྗེ་དང་འདི་ནང་བཞིན་སྔ་མོ་བྱས་ད་ཕལ་ཆེར་བསྡད་མེད་པ་ཅིག་རེད་བསམ་གྱི་འདུག་ད་ཅིག་རྒྱ་ནག་གི་འགྱུར་བ་ག་རེ་ཐེབས་ན་རེད། ཞི་ཅིན་ཕིང་གི་དབང་ཆ་ག་རེ་རག་པ་ཡིན་ན་རེད། མཐར་ཐུག་ན་ཅིག་ད་བོད་ཞི་ཅིན་ཕིང་ལྟེམ་རེ་ཕྱིན་ན་རེད། ཞི་ཅིན་ཕིང་དཀའ་ངལ་འཕྲད་ན་རེད། བོད་མི་མང་གི་འཚོ་བ་དང་བོད་མི་མང་བོད་དང་འབྲེལ་བ་ཏན་ཏན་ཡོད་རེད། ད་དེ་ཞི་ཅིན་ཕིང་གི་འདི་སྲིད་འཛིན་གྱི་ལས་དུས་མེད་པ་བཏང་བ་འདི་ནི་ཅིག་བོད་དོན་ལ་འགྱུར་བ་ག་རེ་ག་རེ་འགྲོ་གི་རེད་ད། ད་དཔེར་ན་ཆ་བཞག་ན་ཨ་ལེ་དང་པོ་དེ་ཨ་ལེ་ཞི་ཅིན་ཕིང་གི་དེ་ག་འདྲ་ཞིག་ཡོད་མ་ཤེས་གོང་ལ་ད་རིང་གི་རྩ་ཁྲིམས་ཀྱི་འགྱུར་ལྡོག་དེའི་ནང་ལོགས་ལ་ཡ་རྩ་ཁྲིམས་ཀྱི་འགྱུར་ལྡོག་གི་བསམ་འཆར་དེའི་ནང་ལོགས་ལ་ཡ་གཅིག་གི་མི་རིགས་དང་འབྲེལ་བ་ཡོད་པ་འདི་ཚིག་འདི་ཁ་ཤས་ཤིག་འདུག་ངས་ནི་གལ་ཏེ་དོན་སྙིང་ལྡན་པར་གལ་མཐོང་མ་སོང་། དེའི་སྔོན་ན་རྩ་ཁྲིམས་གང་ག་ནང་མི་རིགས་ལབ་དུས་ཙམ་པ་འདྲ་མཉམ་དང་མཐུན་སྒྲིལ་དང་ཨ་ནི་ཅི་ཅི་ཅི་དགོས་ཡོད་ཟེར་བརྗོད་རེད། ད་འདི་ནི་འདི་གང་ག་ལོགས་ལ་ཡ་ཚིག་ཐོལ་པ་ཅིག་ཆ་ག་ཚོད་རེད། འཆམ་མཐུན་ཟེར་བྱ་ཤག་ད་དེ་ངས་དམིགས་བསལ་གྱི་ཞིབ་ཅིག་ཁ་ཤས་ཀྱིས་ཅིག་གལ་ཆེན་པོར་མཐོང་གི་ཡོད་པ་རེད། གལ་མི་འདུག་ཨ་ནི་ཁ་ཤས་ཀྱིས་ཨིན་ཇིའི་ནང་ལོགས་ལ་ཡ་ཨེཐ་ནིག་གུ་རུབ་ཟེར་ཏེ་མི་རིགས་ཟེར་ཏེ་ཚིག་བསྒྱུར་ཤག་ཟེར་གྱི་འདུག་དེ་ལས་ཡིན་ན་རྒྱ་ཡིག་ནང་ལོགས་ལ་ཡ་མིན་ཙུག་ཟེར་ཏེ་མི་རིགས་ཟེར་ཏེ་མི་ཞིག་ག་གེ་འགྱུར་ལྡོག་ག་གེ་བཏང་མི་འདུག་ད་ཨ་ནི་ཞི་ཅིན་ཕིང་གིས་ཁོ་རང་གིས་ད་མུ་མཐུད་བྱས་ད་རྒྱུན་རིང་པོ་བྱས་ཕལ་ཆེར་ཚོད་དཔག་རེ་བྱས་ན་ད་བྱེད་མདོག་ཁ་པོ་རེད། བྱས་ཙང་ག་ད་དེ་བོད་ཀྱི་གནས་ཚུལ་ལ་ངས་བྱས་ན་ཤུགས་རྐྱེན་ངས་བྱས་ན་ཆེན་པོ་འབྱུང་གི་རེད་བསམ་འདུག་ད་བོད་རྒྱ་ནག་ཆ་ཤས་ཡིན་པ་ཙམ་ཁོ་རེད། སྤྱིར་བཏང་གི་རྒྱ་ནག་གི་ཁྱོན་ཡོངས་བྱུང་བའི་ཁོ་ཤུགས་རྐྱེན་ཅིག་ཡོད་ར། ད་ཡིན་ནའི་ལས་བོད་ལ་དམིགས་བསལ་གྱི་ཤུགས་རྐྱེན་རེ་བསམ་བློ་རེ་བཏང་མིན་ན་ད་ལྟ་འདི་སུ་གང་ཅིག་བཤད་ཐུབ་ཡ་ཡོད་མ་རེད། ལས་དང་པོ་དེ་གཅིག་གི་ད་ལྟ་བར་དུ་ད་ངའི་ཉམས་མྱོང་རེ་ཅིག་ལ་བལྟས་པ་ཡིན་ནའི་ལས་ང་རས་འདུག་སེ་བྱས་ད་ཞིབ་འཇུག་བྱས་བྱས་བསྡད་པའི་དུས་ཚོད་བལྟས་པ་ཡིན་ནའི་ལས་ཅང་ཙེ་མིན་སྐབས་དུ་བ་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་གཅིག་བཀའ་མོལ་གནང་ཡག་གི་བཞུགས་ཐོག་པ་ཁོ་ཐབས་ཤེས་རེ་བྱས་པ་རེད། དེ་ལས་ཡིན་ནའི་ལས་ཧུའུ་ཅིན་ཐའོ་སླེབས་དུས་ཡང་འགྱུར་ལྡོག་རེ་ཕྱིན། ད་གང་ལྟར་ལོ་10་ཟེར་ཙམ་པ་གཅིག་བརྟན་པོར་བསྡད་ཐུབ་མི་འདུག་ག་བརྟན་པོར་མ་བསྡད་གོང་དུ་ལོ་10་10་བསྐྱལ་བའི་མི་ཞིག་བྱེད་ཐུབ་མི་འདུག་ག་ད་ཞི་ཅིན་ཕིང་རྒྱུན་རིང་པོ་རེ་ཞིག་བསྡད་པ་ཡིན་ན་གལ་སྲིད་འདི་ཁོ་བྱེད་ཡག་གི་འདོད་པ་དང་འདི་འདྲ་བརྗོད་པ་ཡིན་ན་ད་གཅིག་ཆ་རྐྱེན་དེ་གཅིག་བསྐྲུན་པར་བསམ་གྱི་འདུག་གཉིས་པ་དེ་ཡིན་ན་ད་ཞི་ཅིན་ཕིང་གཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་རྒྱ་ནག་ནང་ལོགས་དམ་ལ་ཞུ་ཕྱིན་ཆད་མི་མང་ཆེ་གི་བསམ་བློའི་ནང་ལོགས་ལ་དང་བག་ཆགས་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་དེ་སྡུག་སྡུག་དང་སྲིད་དབང་སྒེར་གཅོད་བྱེད་མཁན་སྡུག་ཞེ་པོ་ཅིག་མཐོང་དེ་ལས་ད་བོད་ཀྱི་ས་ཐོག་ལ་འདུག་བལྟས་པ་ཡིན་ན། འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་འདི་སྔོན་དང་བསྡུར་བ་ཡིན་ན་སྡུག་རུ་ཞེ་པོ་དེ་གལ་ཆེ་མ་སོང་ཨ། ད་རྒྱ་ནག་ལ་དམ་ལ་ཞེ་པོ་ཕྱིན་ཡོད་རེད། ད་རྒྱ་ནག་ལ་དམ་འགྲོ་ཡ་དེ་ག་བོད་ནང་སྔོན་མ་ནས་བྱས་ཚར་བ་རེད། བྱས་ཙང་གི་ཞི་ཅིན་ཕིང་གིས་ད་ལྟ་བར་དུ་སྲིད་ཇུས་དེ་བོད་ལ་ཞེ་པོ་སྡུག་རུ་ཕྱིན་སོང་ཅེས་མིག་བསྟན་ཡ་མི་འདུག་འདི་སྒང་ལ་ཡ་གལ་སྲིད་ད་མཇུག་མ་ཅིག་དངོས་གནས་ཅིག་ལས་ཀ་ཆེན་པོ་ཞིག་ལ་ ཡག་ར་གལ་ཆེ་མ་སོང་། ཡག་ར་གལ་ཆེ་མ་སོང་། ད་དེ་སྔ་མོ་དེ་ག་འདི་བསྡད་བསྡད་སོང་ཨ། བྱས་ཙང་ག་ད་ཅིག་གི་དངོས་གནས་བྱེད་ཡག་གི་གལ་སྲིད་བསམ་བློ་འདི་ཡོད་རེད་ཅེས་ཟེར་མཁན་དེ་མང་པོ་ཡོད་རེད། གལ་སྲིད་འདི་ཡོད་པ་ཡིན་ན་ད་ཅིག་སྔ་མོའི་དཔོན་པོ་དེ་ཚོ་དང་མ་འདྲ་གང་ལྟར་དབང་ཡོད་རེད། དུས་ཚོད་ཡོད་རེད། ད་དེ་གའི་གང་ག་ལོ་ཡོད་པ་ཆགས་སོང་ང་། དེ་འདྲ་སོང་ཙང་ད་ཡིན་ན་ལས་གཅིག་དེ་འདུག་ཞུ་འགྲོ་ཡོད་སུས་ཧ་གོ། ལགས་སོ། ང་ཚོ་གོང་དུ་བཅར་འདྲི་ས་ང་ཚོ་རྩོམ་སྒྲིག་འགན་འཛིན་ཚེ་རིང་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་རྗེས་མ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། བཞུགས་གདན་འཇགས་དགོས།